So he might come in a while. He just went for his laundry. Okay, okay. All right. Okay. So yeah, pleasure meeting you. I said I'll see you again. Absolutely, absolutely. On the 26th of November. ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་ནང་ལ་ཡ་ལ་དྭགས་གླེ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་ཆོས་པ་ཞེས་པའི་མགྲོན་ཁང་ཆེ་གྲས་ཀྱི་ཇེ་ནེ་རལ་མེ་ནེ་ཇར་འམ་སྤྱི་ཁྱབ་འགན་འཛིན་བསྟན་འཛིན་ཉི་མ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྩ་བའི་བསྟན་འཛིན་ཉི་མ་ལགས་ད་ལྟའི་ཆ་ལ་ཡ་ད་མགྲོན་ཁང་གི་ཚོང་ལས་ནང་སྤྱི་ཁྱབ་འགན་འཛིན་ཞེས་གནས་རིམ་མཐོ་གྲས་ཐོག་ལ་ཕྱག་ལས་གནང་གི་ཡོད་ན་ཡང་། ཁོང་གིས་ཆུང་དུས་ནས་སློབ་སྦྱོང་གནང་པའི་སྐབས་སུ་ལས་རིགས་འདིའི་ནང་ཞུགས་རྒྱུའི་བསམ་བློ་བཏང་མི་འདུག། བསྟན་འཛིན་ཉི་མ་ལགས་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་འཛིན་རིམ་10པ་དང་། གོ་པལ་པུར་བོད་ཁྱིམ་སློབ་གྲྭ་ནས་བྱུང་རིག་སྡེ་ཚན་ནང་འཛིན་གྲྭ་12། དེ་བཞིན་ལྡི་ལི་མཐོ་སློབ་ནས་སློབ་ཐོན་གནང་བའི་རྗེས་སུ་ཕུགས་ལ་བསམ་བློ་བཏང་བ་ཡིན་ན། བཙན་བྱོལ་རྒྱ་གར་གྱི་སྤྱི་ཚོགས་འདིའི་ནང་ལས་ཀ་གང་དང་གང་བྱས་པ་ཡིན་ནའི་ཨིན་སྐད་ཐོག་འབྲི་ཀློག་ཙམ་མིན་པར། མིའི་ལྷན་དུ་འབྲེལ་བ་བྱེད་ཐུབ་རྒྱུའི་ནུས་པ་དང་གདེང་ཚོད་སླེབས་རྒྱུ་གལ་ཆེན་པོར་གཟིགས་ནས། ཐོག་མར་རྒྱལ་སྤྱིའི་ཚོང་ལས་ཁང་ཞིག་གི་ནང་དུ་གླ་མེད་ཐོག་སྤྱི་ཚོགས་ཞབས་ཞུའི་ཕྱག་ལས་གནང་བ་དང་། དེ་རྗེས་ཁོང་གིས་ཚོང་ལས་གཉེར་མཁན་དང་ཐོངས་མཆན་ཞུ་བར་སྐྱོད་མཁན་རྣམས་ཀྱི་སྐད་སྒྱུར་གནང་བའི་ཐོག་ནས་མི་ཚེའི་ཕྱག་ལས་ཐོག་མ་དེ་གནང་འདུག། ད་དེ་ན་ནི་ངའི་སྐྱེས་མ་ལ་ལས་ཀ་ཆུང་ཆུང་འགྲོ་བི་ཛ་དང་དེ་ཚོ་ལ་རོགས་པ་བྱེད། ཀོན་སལ་ཊེན་སི་དེ་ཚོ་ལ་ཡི་གེ་འབྲི་ཡ་དང་ཨིན་ཊར་པི་རེ་ཊི་བྱེད་ཡ་འགྲོ་བྱུང་། ང་ཚོ་ངོ་ཤེས་པ་རྒན་ལགས་ཅིག་ཡོད་རེད། ཁོ་ཡི་རོགས་པ་བྱེད་རོགས་བྱེད་ལབ་དུས་དེ་སིས་བྱེད་དགོས། ད་འོ་འདི་ལས་ཀ་དེ་ཚོ་ལ་པེ་ཤ་ཡག་པོ་ཡོད་པ་ཅིག་ལ་ཡང་ཟླ་བ་གཅིག་ནང་ལོགས་ལ་མི་གཅིག་གཉིས་ཅིག་མ་ཤེས་རག་གི་མི་འདུག། ཨ་ནི་ལྷག་བསྡད་ཀྱི་འདུག། ཨ་ནི་ཨ་འདྲ་འདྲ་བོ་བྱེད་དུས་སྒང་ལ་ཉི་མ་གཅིག་ང་ལ་ཨོ་པ་རོའི་ཧོ་ཊེལ་ནས་ཕོན་སླེབས། ད་ཡིན་ནའི་ང་ཧ་གོ་གི་མ་རེད། ཨོ་པ་རོའི་ཧོ་ཊེལ་སུ་ཡིན་ག་རེ་ཡིན་གལ་བོ་ཅིག་ཧ་གོ་གི་མ་རེད། ཁོང་ཚོས་གིས་ད་ང་ཚོ་དེ་ལ་ལས་ཀ་སྟོང་པ་འདུག། རང་ཡོང་གི་ལབ། ད་ངེད་ཀྱི་རྒྱུ་མཚན་དང་པོ་ཁ་ཅིག་ནི་བྲོས་འོང་ལ་རེད་ལབ་ན། གཅིག་ང་ཚོ་མ་ཇུ་ནུ་ཊི་ལ་ནི་སྐར་མ་10ལས་ཀ་བྱེད་ས། ད་འགྲིག་ཤག་བསམས་པའི་ཉེ་འགྲམ་བྱས་འགྲིག་ཤག་བསམས། གཉིས་པ་དེ་གདེང་ཚོད་མང་དྲགས་ནས་ད་ང་ཨིན་ཇི་རྒྱག་ཐུབ་ཀྱི་ཡོད། ངེད་ཀྱི་དེ་ག་སི་ཀ་ལི་བྱས་ད་ང་རྒྱག་གི་ཡིན་ལབ་ཡ་བྱས་ར། ད་ཨེ་འདྲ་བྱས་ནས་ཨ་ནི་ང་ཧོ་ཊེལ་ནང་ལོགས་སླེབས། ཨ་ནི་ཡིན་ན་ཡང་ད་ལས་ཀ་རག་ཡ་དེ་ང་ཨོ་པ་རོའི་ཁོང་ཚོ་ག་ཅིག་ཀོར་པོ་རེ་ཊི་ཨོ་ཕིས་ལ་རག། ད་ཕར་ལ་འགྲོ་ཨ་ནི་ཨིན་ཊར་བིའུ་ད་ཧ་གོ་ར། ང་ར་ད་ལྟ་ཡི་གདེང་ཚོད་ཡོད་ར། ད་ཨིན་ཊར་བིའུ་ལས་ཀ་ཞིག་འཚོལ་ན་ངེད་ཀྱིས་བྱེད་ཐུབ་ཀྱི་རེད་ལབ་ཡ་བྱས་ར། ཨ་ནི་འོ་འདི་ལ་འགྲོ་ར། ཨ་ནི་ཁོང་ཚོས་ལས་ཀ་རག་རེད། ལས་ཀ་སྤྲད་དུས་ག་ལ་ང་དང་ཤོས་གོ་གནས་དེ་ད་ཁེ་གོ་ཆི་མ་རེད། ད་གོ་གནས་དཔེ་དམའ་བོ་སྒོར་མོ་8000ཟ་གོ་ར། འདི་དུས་ད་ཡང་གལ་སྲིད་ད་8000བྱས་ཟླ་བ་གཉིས་གསུམ་ནས་ད་སྒོར་མོ་ཁྲི་1འགྲོ་ཆི། ད་ང་ཚོ་འདི་སྐད་ཆ་བཤད་གོ་རེད། 2012ནང་ལོགས་ལ། ཨ་ནི། ད་ཨོ་པ་རོའི་ལ་ལས་ཀ་བྱེད་ཚར་བའི་གཞུག་ལ་ར། འདི་ནས་ཁྱེད་ཡ། དེ་ཆོས་པ་ལ་ལས་དེ་ག་འདྲས་ཆགས་རེད། ཨ་ནི་ཡང་ཨོ་པ་རོའི་ནས་ཆོས་པ་ལ་དེ་མར་བབས་པ་འགྲོ་ཆགས་འོ་མ་རེད། ཨོ་པ་རོའི་ནས་ཆོས་པ་ལ་དུ་ད་གལ་སྲིད་ང་ཚོ་གི་ནི་ཀམ་པ་ནི་ཐུ་རུ་ཀམ་པ་ནི་ལྟ་ན་ད་ར་ད་འདི་ཆེ་ཆུང་ལ་ལྟ་ན་མར་བབས་པ་འགྲོ་ཡོད། ག་ལ་ན་ཆོས་པ་དེ་ནི་ད་ལ་དྭགས་ནང་ལོགས་ལ་ཧོ་ཊེལ་ཆེ་ནང་ལ་གོ་ར། ཡིན་ནའང་ད་ཁོ་ཡི་ཧོ་ཊེལ་ནང་ལོགས་ལ་རང་ཚོ་ལ་ད་འདི་ཡོད། ཀེ་ཊེ་གོ་རི་ཡོད་ར། 1 2 3 4 5ལབ་ནས་ཡོད་ར། ད་ཨོ་པ་རོའི་ནང་ལོགས་ལ་རང་ཚོ་མང་ཆེ་ཕའིབ་སི་ཊར། ད་ཕའིབ་སི་ཊར་ཨེན་ཌི་ལགས། རྒྱ་གར་ནང་ལོགས་ལ་ཕའིབ་སི་ཊར་ལས་གང་འགྲོ་ཡ་ཡོད་མ་རེད། ད་འདི་དང་བྱས་ན་ད་ར་ཆོས་པ་ཕོར་སི་ཊར་རེད། ཡིན་ནའང་ད་མི་གཅིག་གིས་སོ་སོ་གི་ད་གོ་གནས་གང་ད་སོ་སོ་ཀ་རི་ཡར་གང་ལྟ་ན་ད་ར་ཨ་ནི་མར་བབས་པ་ཡོད་མ་རེད། ག་ལ་ན་ང་ཨོ་པ་རོའི་ག་ཅིག་ང་བསྡད་པའི་སྐབས་ལ་ངའི་ཊེ་ནིང་དང་ཀོ་ལི་ཊི་མེ་ནེ་ཇར་བྱེད་དགོས་ར། ད་དེ་ན་ནི། ད་གལ་སྲིད་ཧོ་སི་པི་ཊ་ལི་ཊི་སི་པེ་ཤ་ལི་ཧོ་ཊེལ་ནང་ལོགས་ལ་ད་མིག་དཔེ་ད་ནི་ལྟ་ག་ཤི་ན་དུ་ར། ཀ་རི་ཡར་ནང་ལོགས་ལ་དེ་ག་འཇམ་ངེས་བྱེད་རྒྱུ་འགྲོ་སུ་ཝན་ཅིག་བྱེད་ཡོད་མ་རེད། ཇེ་ནེ་རལ་མེ་ནེ་ཇར་མང་ཆེ་དུ་ལོ་50གང་རེད། ཨ་ནི་འདི་གང་ལྟ་དུས་གང་ལ་ད་སྦྱང་ཡ་དང་དེ་ཚོ་ག་ལྟ་དུས་གང་ལ་མར་བབས་ཡོད་མ་རེད། ཡིན་ནའི་ཧོ་ཊེལ་ཧོ་ཊེལ་ལྟ་དུས་མར་བབས་ཡོད་རེད། ཨ་ནི་འདི་ལ་གི་ཁྱད་ནོར་ཡོད་མ་རེད། ག་ལ་ན། འགན་གཙོ་བོ་འགྲོ་ད་ཁྱེད་རང་ཁྱེད་ཆ་རེད། ཨོ་པ་རོའི་ནང་ཡང་ཆེ་དྲགས་ནས་ཡང་ཁྱེད་རང་འགན་གཙོ་བོ་ར་ཡ་འདི་ད་ལྟ། ཨོ་པ་རོའི་ནང་ལོགས་ལ་འདི་བི་རེད། ཨ་ནི་གཉིས་པ་དེ་གི་ཨོ་པ་རོའི་ནང་ལོགས་ལ་འགན་ངེད་ཀྱི་ད་ལྟ་འདི་འགན་ལས་ལྷག་ཡོད་རེད་བ། ང་ཡིག་ཚང་གསུམ་བཏང་འོ་ར། ད་ང་ད་ལྟ་འདི་ཡིག་ཚང་འགྲོ་སྲིད་ཀྱི་ན་གཅིག་མ་ཤི་བཏང་འོ་མ་རེད་བ། ཕ་ཡི་ཡིག་ཚང་གསུམ་ད་ཨ་ནི་ང་ད་ངེད་རང་དྲི་བ་འགྲོ་རེད། དེ་ལ་སླེབས་དགོས་རྒྱུ་མཚན་གཙོ་བོ་ཅིག་ག་རེ་ལབ་ན། ད་ངེད་ཀྱི་ལོ་10དང་ལྷག་11མ་ཟིན་ལས་ཀ་བྱེད་རོགས། ད་ལས་ཀ་བྱེད་ན་ཀྱེ་པེ་ཤ་རག་ན་ཀྱེ་ཡིན་ན་ཡང་སོ་སོ་ནང་མི་ནས་ཐག་རིང་པོ་གཅིག་རོགས། གཉིས་པ་དེ་ད་དཔེ་སི་ཊེ་རེ་སི་ཆགས་ཀྱི་འདུག། ལས་ཀ་བྱེད་མཁན་ཚང་མ་མང་ཆེ་སི་ཊེ་རེ་སི་ཡོད། ཀམ་པ་ནི་ཆེན་པོ་དང་དེ་ཚོ་བཞིན། སི་ཊེ་རེ་སི་ལབ་ན་ད་སེམས་པ་སྐྱིད་པོ་མེད་རྒྱུ་འགྲོ་རོགས། ད་ག་དུས་ན་ཞོགས་ཀས་ཡར་ལངས་དགོས་རེད། ལས་ཀ་འགྲོ་དགོས་རེད། དེ་ན་ནི་ཚུར་ནང་སླེབས་རོགས། ད་ང་ཚོ་དེ་སྐབས་ལ་ངའི་ལས་ཀ་དེ་ལ་རྟག་པར་ད་ང་ཚོ་ཧབ་ཏ་གཅིག་ནང་ལ་ཡོད། ཚོགས་འདུ་ཐེངས་མ་གསུམ་བཞི་ཚོགས། མཚམས་མཚམས་ཉི་མ་གཅིག་ལ་ཚོགས་འདུ་ཐེངས་མ་གསུམ་བཞི་ཡིན་འདྲ་ཡོད། མཚམས་མཚམས་ཧབ་ཏ་གཅིག་ལ་གསུམ་བཞི་ཡོད་རོགས། ད་ཚོགས་འདུ་གཅིག་ཚར་གི་ཚར་གི་ཚོགས་འདུ་གཉིས་པ་སླེབས་དགོས། ད་དེ་ན་ང་ཚོའི་གི་ཅིག་ད་ཀམ་པ་ནི་གི་ཅིག་མི་མཐོ་ཤོས་གང་ཚང་སླེབས་དགོས་རོགས། ད་ནང་ལ་ཅིག་སླེབས་ཀྱི་རེད་བ། སོ་སོ་སེམས་པ་ནང་གང་ཚ་ད་སང་ཉིན་ག་རེ་བྱེད་དགོས་རེད། སང་ཉིན་ཚོགས་འདུ་ལ་ག་རེ་དྲི་བ་དྲིས་རེད། སང་ཉིན་ཚོགས་འདུ་ལ་ང་ཚོ་ག་རེ་ཤོ་ཀེས་བྱེད་དགོས་རེད། ཨ་ནི་སང་ཉིན་ཚོགས་འདུ་ད་ང་ཚོ་ཚོང་ག་རེ་ག་རེ་བྱེད་དགོས་རེད། དེ་ཚོ་བསམ་བློ་བཏང་ཡ་མང་དྲགས་རེད་བ། ཨ་ནི་མི་ཚེ་ནང་ལས་ཀ་ལས་དེ་གལ་ཆེན་པོ་རེད་བ། ཡིན་ནའི་ང་ཚོ་སློབ་སྦྱོང་སྦྱང་དེ་ཚང་མ་བྱས་ག་ཅི་ནས་བྱེད་རེད་བསམ་གི་འདུག་ལབ་ན་ངའི་བསམ་པར་ད་དཀའ་ལས་རྒྱག་དགོས་ཡ་དེ་ང་ཚོ་ཆེན་པོ་ཆགས་ན་མི་ཚེ་དེ་ལྷོད་ལྷོད་བྱས་སོ་སོ་སྐྱིད་པོ་ཡོད་ན་བསམ་ནས་བྱེད་དགོས་རེད་བ། མཚམས་མཚམས་ཡིན་ནའི་ལས་ཀ་རྒྱབ་ལོགས་རྒྱུག་རྒྱུག་རྒྱུག་དཀའ་ལས་རྒྱབ་རྒྱབ་ནས་རེད་བ། རྗེས་ལ་ཆགས་ཡ་ག་རེ་ཆགས་ཀྱི་འདུག་ལོགས་ཀ་ཅིག་ཆགས་ཀྱི་འདུག་ཨ། རྗེས་ལ་ལས་ཀ་ཡོད་པེ་ཤ་ཡོད་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་འདུག་ཨ། ཕ་མ་དང་དེ་ཚོ་ནི་དེ་འབྲེལ་བ་བརླག་གི་འདུག་དྲང་པོ་བཤད་ན་ག་ལབ་ན། ད་འདི་ག་ངས་སྐད་ཆ་ཅིག་ལབ་ན་ད་ང་ཚོ་Women Empowerment ག་ཡིན་འདུག་གང་ལ། ང་ཚོ་ད་འདི་ག་ལ་ད་ཅིག་བྱས་རོགས། ཨ་ནི་རྒྱ་གར་ནང་ལོགས་ལ་ང་ཚོ་ད་རྙོག་དྲ་མང་པོ་འདྲ་ཅིག་གོ་བསྡད་ཡོད་ར། ད་ལ་ད་especially ངེད་ཀྱི་ཨ་མ་ལགས་ཁོང་ཚོ་འདྲ་ཅིག་ན་ད། ད་ཆུང་ཆུང་ནས་ཁོང་ཚོས་ཊི་ཝི་དེ་ཚོ་སྔོན་མ་ཞེ་པོ་ཞེ་པོ་ཀེ་བལ་ཡོད་མ་རེད། ནིའུ་སི་ཡོད་རེད། ད་ནིའུ་སི་ནང་ལོགས་སྟོན་དུས་སྒང་ལ་ད་གཙོ་བོ་ལྡི་ལི་དང་དེ་ཚོ་ད་རྒྱལ་ས་ཆེན་པོ་ཆེན་པོ་དཔེ་ཞེད་སྣང་ཚ་པོ་སྟོན་གྱི་འདུག་ད་འཛིན་རྙོག་དྲ་ཡི་ཆེན་པོ་བྱུང་ཡོད་རེད། ཨ་ནི་འདི་འདྲ་བྱུང་དུས་སྒང་ལ་ཁོང་ཚོས་ཀྱི་ད་ཚང་མ་གི་ག་རེ་བསམ་གྱི་འདུག་སེམས་པ་ནང་ག་ལབ་ན་ཁོང་ཚོས་ཀྱི་ཕྱི་ལོགས་འཛམ་གླིང་མཐོང་ཡོད་མ་རེད། ད་ཆུང་ཆུང་ནས་ཨ་མ་ལགས་ད་ད་ལྟ་ལོ་57ཙམ་ཅིག་སླེབས་ཀྱི་ཡོད་རེད། ད་ལོ་ཁ་ཤས་སྔོན་ནས་འགྲོ་ཡོད་རེད། དེ་སྔོན་ལ་ད་ལོ་50ཙམ་ཞིག་ཕྱི་ལོགས་འཛམ་གླིང་མཐོང་ཡོད་མ་རེད། ཁོ་རང་ཚོས་ཀྱི་ད་སློབ་སྦྱོང་འདྲ་ཞེ་པོ་ཞེ་པོ་རག་ཡོད་མ་རེད། མཐོང་རྒྱ་ཐོས་རྒྱ་ཡོད་མ་རེད། ད་འཛིན་གྲྭ་10པ་ཁོང་ཚོས་ཀྱི་དམིགས་ཡུལ་ག་རེ་འདུག་འཛིན་གྲྭ་12ཐོན་ནས་ལས་ཀ་ཡག་ཤོས་ལབ་ན་སྤུ་གུ་ལ་ད་དེ་ག་གཙོ་བོ་བུ་མོ་ལ་ཡིན་ན་རེད། ད་རྒན་ལགས་ཅིག་བྱས་ནང་གི་གཡས་གཡོན་ལ་ལས་ཀ་བྱེད་ཡ་ཅིག་ར། ད་ང་མཐོ་སློབ་འགྲོ་དུས་སྒང་ལ་ཨ་མ་ལགས་ཕོན་བཏང་ནས་མང་པོ་ལབ་ཡོད། ད་ཁྱོད་ཕར་ག་ཅིག་ནས་བསྡད་ཡ་ཡིན། ཁྱོད་རང་རོགས་པ་ད་རོགས་པ་དེ་ལ་ལས་ཀ་བྱེད་ཀྱི་འདུག་ད་ཁྱོད་རང་གིས་དེ་ལ་བསྡད་ནས་ལས་ཀ་བྱེད་དགོས་རེད། ད་འོ་འདི་ཚོ་ཏིས་ཁག་པོ་ཆགས་ཡོད། བུ་མོ་ཅིག་ཕྱིན་ནས་རེད་དོ། ག་ལབ་ན་ནང་ལ་བུ་ཡིན་ན་ད་ཡང་འགྲིག་རྒྱུ་འདྲ་ཅིག་འདུག་བུ་མོ་ཡིན་དུས་ད་ཆོག་ཡ་བྱས་ར། ད་ངའི་ནང་དུ་ད་དེང་སང་ཡོད་མ་རེད་དེ། སྔོན་མ་ད་གལ་སྲིད་ང་ཕྱི་ལོགས་ལ་བ་ཛར་འདྲ་ཅིག་འགྲོ་བ་ན་རེད་ད། དགོང་དག་ཆུ་ཚོད་7པ་བར་ལ་ང་སླེབས་དགོས་རེད། དགོང་དག་མ་ཆད་པར། 7པ་བར་ང་མ་སླེབས་ན་ད་ར་ནང་གི་ཅིག་སྤུན་ཀྱག་ཚང་མ་སླེབས་འདུག་ད་ངའི་སྤུན་ཀྱག་བུ་དེ་ཚོ་རོགས་པ་ནང་བསྡད་ཀྱི་གཉིས་ནང་བསྡད་ཀྱི་གསུམ་ནང་བསྡད་ཀྱི་ལབ་ན་ཁེ་གོ་ཆོད་ཡོད་མ་རེད། འོ་འདི་བྱས་ནས་ང་ཕྱི་ལོགས་ལ་ད་གྲོགས་མོ་དང་དེ་འདྲ་ནང་བསྡད་རྒྱུ་དཔེ་དཀོན་པོ་འདྲ་ཅིག་གྲོགས་མོ་གཅིག་གཉིས་ད་ཨ་མ་ལགས་ཁོང་ཚོ་ཧ་གོ་རྒྱུ་འདྲ་ཅིག་ཡོད་ར། གཞན་པ་ཡོད་མ་རེད། ད་མཐོ་སློབ་ལ་འོ་འདི་དཀའ་ངལ་མང་པོ་འཕྲད་སོང་། དྲང་པོ་བཤད་ན་ཕ་མ་ཡི་སེམས་ཁྲལ་ཡོད་ར་བ། ཕ་མ་སེམས་ཁྲལ་བྱས་མཐོང་རྒྱ་ཐོས་རྒྱ་མེད་བྱེད་དུས་སྒང་ལ། ད་རྟག་པར་ཕོན་བཏང་དེ་རེད། ད་ཁ་པར་ལས་ད་ཤོག་ཕ་ཡུལ་ལ་ཞེད་སྣང་ཚ་པོ་ཡོད་རེད། ང་ཚོ་གི་ད་དེ་འདྲའི་མཐོང་སོང་དེ་འདྲའི་གོ་སོང་། ད་ཁྱོད་རང་མ་བསྡད་ལབ་འདུག་ཡིན་ན་ད་ང་རང་གི་ག་རེ་བསམ་གྱི་འདུག་ལབ་ན་ང་ཚོ་ཆུང་ཆུང་ད་མང་ཆེ་ངས་སྔོན་ལབ་རྒྱུ་གཅིག་པ་རེད། ལ་དྭགས་ལ་བསྡད་བསྡད་རྒྱུ་ཡིན་ན་ད་ང་ཚོ་གནས་སྟངས་ཞེ་པོ་ཞེ་པོ་མེད་རྒྱུ་དེ་ང་ཚོ་འཚར་ལོངས་བྱེད་རྒྱུ་གཞིས་ཆགས་མང་པོ་ཅིག་དང་ཏིས་ལོགས་ཀ་ཡིན་གྱི་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་ལོ་10་11ནས་སློབ་གྲྭ་ནས་སླེབས་ཚར་བ་དང་ནང་བ་ཕྱུགས་ཡོད། བ་ཕྱུགས་དེ་ཚོ་འོ་མ་བཅོ་ཡ་ཚང་མ་བྱེད་དགོས། ལོ་10་11ནས་ནང་དུག་ལོག་འཁྲུད་ནང་ཁ་ལག་བཟོས་ཚང་མ་བྱེད་དགོས། ད་ང་རང་གིས་ག་རེ་བསམ་སོང་། ང་མི་ཚེ་ནང་ལོགས་དེ་ཚོ་ནས་མར་ཅིག་ཐོན་གྱི་ཡིན་བསམ་སོང་ར། ང་རང་དམིགས་ཡུལ་ཅིག་ཡོད། ག་རེ་ཡིན་མིན་ཧ་གོ་མ་རེད། ད་འོ་འདི་ད་ང་ཅིག་བྱེད་ཀྱི་ཡིན་ལབ་ཡ་ཅིག་ང་རང་རྐང་པ་སྒང་ཡར་ལངས་ཀྱི་ཡིན། སང་ཉིན་ཅིག་ང་མི་སྒང་ལ་རེ་དགོས་མེད་པ་ཅིག་དེ་འདྲ་ཞིག་བྱེད་ཀྱི་ཡིན་ལབ་ར། འདི་གི་བྱེད་ཡ་གཙོ་བོ་དེ་ག་ཅི་ནས་རེད། ང་གལ་སྲིད་དེ་འདྲའི་གནས་སྟངས་ཅིག་ལ་སླེབས་པ་ན་ངའི་ཕ་མ་ལ་ཕན་ཐོགས་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་འོ་འདི་བསམ་བློ་བཏང་བྱས་དེ་ཚོ་ཏིས་ཁག་པོ་ཆགས་སོང་། ཕ་མ་སྒང་ནས་དྲང་པོ་བཤད་ན་ཅིག་འགྲིག་གི་མ་རེད། ད་གལ་སྲིད་ལས་ཀ་དཔེ་གོ་སྐབས་ཡག་པོ་ཅིག་རག་གི་ཡོད་ན་ཕྱི་ལོགས་འགྲོ་ཡ་འདྲ་བོ་བྱས་ན་ད་ལྟ་རག་ཡོད། ད་ད་ལྟ་ལོ་ཚོད་དེ་ལ་ད་ལོ་30སྒང་སླེབས་ན་གི་ད་ལྟ་ང་ཆོས་པ་མ་སླེབས་སྔོན་ནས་དུ་བའི་ལ་རག་ཡོད། ལ་ཆ་ད་ད་ལྟ་བསམ་བློ་བཏང་རྒྱུ་ལས་ལྷག་དེ་འདྲས། ཡིན་ན་ཡང་ཕ་མ་ལ་དང་ཤོས་སྐད་ཆ་བཤད་དུས་ཕ་མ་ཞེད་སྣང་ད་འདོད་རེད་ཤག་འདྲས། ད་དེ་འདྲས་ཐག་རིང་པོ་འགྲོ་ན་ག་རེ་བྱེད་ཀྱི་ཡིན། གཅིག་པུ་རེད། བུ་མོ་རེད། དེ་ཚོ་ག་ཏིས་འདུག་དེ་ཚོ་ངའི་བསམ་པ་ལ་ང་ཚོ་བོད་པའི་བུད་མེད་མང་ཆེ་ཅིག་དེ་ཚོ་ད་གདོང་ལེན་བྱེད་ཡོད་ཀྱི་རེད་བསམ་གྱི་འདུག་མི་ཚེ་ནང་དེ་འདྲས་ཅིག་སླེབས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་འོ་དེ་འདྲས་འདྲ་བོ་ཞིག་བྱེད་རེད་ཡོད། ཨ་ནི་དེ་ཕྱིན་ད་ལས་ངས་བསམ་སོང་ར། ད་ང་འགྲིག་ཤག་ང་དེ་སོ་སོ་སོ་རྐང་པ་སྒང་ལངས་ཡ་བྱེད་ནི་ཐབས་ཤེས་མང་པོ་བྱེད་དུས་ཕ་མ་དང་དེ་ཚོ་ལ་དཀའ་ངལ་མ་བཤད་པ་བྱས། བུ་མོ་བྱེད་དུས་སྒང་ལ་དཀའ་ངལ་བཤད་ག་ཕྱིན་ན་ཡང་ལོག་ཤོག་ལབ་ཀྱི་རེད་བསམ། ཨ་ནི་འདྲ་བྱས་དཀའ་ངལ་མ་བཤད། དཀའ་ངལ་གང་ཚ་སེམས་པ་ནང་བཞག་ཨ་ནི་འདི་ག་ལས་ཀ་གི་སེམས་ཁྲལ་ཅིག་བྱེད་དུས་སྒང་ལ་ཕ་མ་མཉམ་དུ་སྐད་ཆ་བཤད། ནང་མི་མཉམ་སྐད་ཆ་བཤད་ན་གི་ཡིན་ན་ཡང་འབྲེལ་བ་དེ་བརླག་གི་འདུག་འོ་འདི་བསམ་བློ་བཏང་ཡིན་པ། ད་ངས་བསམ་བློ་བཏང་ད་མ་ཅིག་ལས་ཀ་བྱེད་ན་ཆོས་པ་ལ་གོ་གནས་དེ་དཔེ་ཆེན་པོ་རེད་ར། ངེད་ཀྱི་མ་བསམ་རྒྱུ་གོ་གནས་ཅིག་རེད་ར་རེད། སྦྱང་ཡ་དཔེ་མང་པོ་ཡོད་རེད། ཉམས་མྱོང་རེད། ཨ་ནི་འདི་ག་ལ་དྭགས་ཡུན་རིང་པོ་མ་བསྡད་དུས་ལ་དྭགས་ཀྱི་མགོ་ཚོས་ཀྱི་རེད། ཨ་ནི་གཙོ་བོ་དེ་ཕ་མ་མཉམ་དུ་འབྲེལ་བ་ཡག་ག་འགྲོ་གི་རེད་བསམ་ནས་ད་ངེད་ཀྱི་དེ་ཕྱིན་ནི་ཨ་ནི་དེ་ལ་སླེབས་ཡ་བྱེད་རེད། འབྲེལ་བ་ཡག་འགྲོ་གི་འདུག་ག་ལེ་ག་ལེ་ལ་ཁ་ཆ་ག་སྤར་ད་སླེབས་འདུག་རྒྱུ་འགྲོ་རེད། ད་འགྲོ་གི་རེད་བསམ་གི་འདུག་ དེ་ནང་འགྲམ་ཡོད་དུས་དེ་ལས་སླ་འདུག་ཨ། ལགས་སོ། དེ་ད་ལྟ་ཁྱེད་རང་གི་ད་གནས་རིམ་གཅིག་ལ་སླེབས་ཡོད་རེད་བ། ད་General Manager ལབ་ན་སྤྱི་ཁྱབ་འགན་འཛིན་འདྲ་བོ་ཅིག་རེད། ཞུ་བའི་སྐབས་སུ། ད་འདི་བྱེད་ཡ་ལ་ནམ་རྒྱུན་ཡིན་ན་ང་ཚོ་སློབ་གྲྭ་འདུག་ཐོན་པ་དང་ཧོ་ཊེལ་མེ་ནེཇ་མེན་ཊི་ལབ་ནས་སློབ་སྦྱོང་བྱེད་དགོས་ར། ད་ཁྱེད་རང་གིས་འདི་གའི་ཚང་མ་ད་འཆམ་པ་བཟོ་འདྲ་བྱས་ནས་རེད། ཁྱེད་རང་གིས་ད་ཁ་ཐུག་འདི་ནང་ལ་འཛུལ་བ་ཆགས་དུས་སྐབས་ལ་ཡང་ད་ཅིག་འདི་དང་འབྲེལ་བ་ཡོད་རྒྱུ་གི་ཐད་ཀར་སློབ་སྦྱོང་དེ་ད་མི་གཞན་པ་ནང་བཞིན་རྒྱུན་རིང་པོ་གནང་མེད་པ་ཡིན་དུས་ཡང་འདི་གིས་ཅིག་སོ་སོ་ལ་དཀའ་ངལ་འཕྲད་ཀྱི་མི་འདུག་ཡང་། ད་གཙོ་བོ་དེ་ཡང་སོ་སོ་རང་ལ་སོ་སོར་གདེང་ཚོད་དེ་རང་རེད་འདུག་ག་འདྲ་རེད་འདུག་ད་ང་ཡི་སློབ་སྦྱོང་འདི་ག་བྱས་ཡོད་མ་ར། ཡིན་ན་ཡང་ད་དེ་ག་ཅིག་དཀའ་ངལ་འདྲ་བོ་ཅིག་གང་འཕྲད་མ་སོང་། ག་ཅི་ལབ་ན་གཙོ་བོ་ངའི་བསམ་པ་ལ་ང་འགོ་བཙུགས་ཡ་ཁོ་རང་མར་ལས་ཀ་ཆུང་ཆུང་ནས་འགོ་བཙུགས་དུས་ངེད་ཀྱིས་ད་གོ་གནས་དེ་བར་སླེབས་སླེབས་ཅིག་ལ་དཀའ་ལས་རྒྱག་བསྡད་ར། དེ་དཀྱིལ་མ་ལ་སྦྱང་ཡ་ག་ཚོད་ཅིག་ནས་སྦྱང་ཡོད་ར། ཨ་ནི་ད་ཆོམ་སྐྱོ་འདྲ་བོ་ཅིག་ཆགས་རེད། ག་དུས་ཡིན་ན་ང་ཡི་ད་ཨོ་པ་རོའི་ནང་ལོགས་ལ་ལས་ཀ་བྱེད་མཁན་གསར་པ་སླེབས་ར། ད་ཁོང་ཚོ་ལ་ངས་སློབ་སྦྱོང་སྤྲད་དགོས་ར། ད་ངས་ཁོང་ཚོ་ལ་ལབ་དགོས་རེད། ཁྱེད་རང་ཚོ་ཁ་ཤས་ནས་བྱེད་ཐུབ་མ་རེད། ག་ལབ་ན་ཁོང་ཚོ་ཧོ་ཊེལ་མེ་ནེཇ་མེན་ཊི་བྱས་པེ་ཤ་དཔེ་མང་པོ་སྤྲད་ཀྱི་རེད། མཉམ་དུ་ཧོ་ཊེལ་ནང་ལོགས་ལ་དེང་སང་MBA བྱེད་མཁན་སླེབས་ཀྱི་འདུག་ཨ། MBA བྱེད་མཁན་དེ་ཚོ་འབུམ་འབུམ་སྤྲད་དགོས་ར་ལོ་ལ། ང་ཡི་བྱེད་ཡ་ཁ་ཆེ་རེད། ང་ཚོ་ད་TCV བཀའ་དྲིན་གྱིས་ཨ་ནི་སི་ཀོ་ལར་ཤིབ་ཅིག་རག་བྱས་ར། ད་ཀོ་ལེཇ་ཅིག་འགྲོ་རེད། འདི་བྱས་ནས་དེ་ལས་ཀ་དེ་བྱེད་ར། ངས་ཁོང་ཚོ་ལ་ལབ་དགོས་རེད། ད་ངེད་ཀྱིས་ཁེ་ཁུ་ཅིག་བྱས་ཡོད་མ་རེད། པེ་ཤ་དེ་ག་ཞིག་བཏང་ཡོད་མ་རེད། ད་ལྟ་ང་ཁེ་ཁུ་ཅིག་མ་སྦྱང་གིན་ཅིག་ཨ་ནི་རང་ཚོ་ལབ་དགོས་རེད། འདི་གཅིག་པ་ལ་རང་ཚོ་ད་བྱེད་རེད་ཟེར། རང་ཚོ་བྱེད་ཐུབ་ཀྱི་རེད་ལབ་ནས་ད་དེ་ཚོ་དེས་ང་ལ་ཁོང་ཚོ་ལ་ད་ག་ལབ་དགོས་རེད། སེམས་ཤུགས་འཕར་ཡ་ཕན་ཐོགས་ཀྱི་འདུག་ར། ང་རང་ཅིག་སྒྲུང་འདྲ་བོ་ཅིག་བཤད་ར། ད་སོ་སོ་ལ་དངོས་གནས་ཀྱི་ཡིད་ཆེས་དང་གདེང་ཚོད་དང་འདི་ཡོད་པ་ཡིན་ན། ཨ་ནི་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་ལབ་ཡ་དེ་ད་ཁྱེད་རང་གི་ཁུངས་སྐྱེལ་བ་འདྲ་བོ་ཆགས་ད། རེད། དེ་བྱེད་ཐུབ་ཀྱི་འདུག་དངོས་གནས་ལ་དྲང་པོ་བཤད་ན་སོ་སོ་དཀའ་ལས་རྒྱག་སྦྱང་བྱེད་ན་འདུག་ར། དེ་གདེང་ཚོད་སླེབས་ཀྱི་འདུག་ར། དཀྱིལ་མ་ལ་ངེད་ཀྱིས་ད་ལས་ཀ་དེ་འདྲའི་ཆང་ཆུང་ངུ་མང་པོ་ཅིག་བྱས་ཡོད། གལ་སྲིད་ང་ཚོ་ད་བོད་པ་དེ་འདྲའི་ད་ངས་དང་པོ་དང་པོ་སྐད་ཡིག་དང་དེ་ཚོ་སྦྱང་བྱེད་པའི་སྐབས་དེ་ལ་ཨ་ནི་བོད་པ་དེ་འདྲའི་སླེབས་ཀྱི་འདུག་ནོར་ཐི་ཨིསི་ཊརན་དེ་ཚོ། ད་ཁོང་ཚོས་སྙིང་རྗེ་ནང་མི་སྐྱོ་བོ་བྱས། ད་ཀོལ་སེན་ཊར་ལས་ཀ་བྱེད་ག་འགྲོ་གི་ལབ་ནས་ར། ཨ་ནི་ཁོ་རང་ཚོ་ད་ཤོག་གུ་ཞེ་པོ་ཞེ་པོ་འཁྱེར་ཡ་ཡོད་མ་རེད། ད་ཨིན་ཇི་ཡོད་དུས་ཞེ་པོ་ཞེ་པོ་ཡོད་མ་རེད། ད་ངས་ག་དུས་ན་ག་རེ་ཡིད་ཆེས་བྱེད་དགོས་རེད། མི་ལ་ཡ་དེ་སྦྱང་ཐུབ་ཀྱི་རེད་ལབ་ཡ་བྱེད་ར། ད་གོ་སྐབས་ཅིག་དགོས་རེད་ལབ་ཡིན་ར། ད་རྒྱ་གར་སྤྱི་ཚོགས་ནང་དེ་གོ་སྐབས་རག་ཡ་ལས་སླ་པོ་མི་འདུག་ཨ་ནི་དེ་བྱེད་དུས་ཀ་ངེད་ཀྱིས་ཁོང་ཚོ་ག་ཅིག་མང་པོ་ཅིག་གི་ནི་ཨིན་ཊར་བིའུ་ངེད་ཀྱིས་ལེན་གྱི་ཡོད། ང་ཡིན་མདོག་མདོག་བྱས་ནས། དེ་ཚོ་གི་ཉམས་མྱོང་ཉམས་མྱོང་བྱས་ནས་ད་ར། སྦྱང་ཡ་གཅིག་པོ་མེད་པ་བྱས་སྦྱང་ཡ་མཉམ་དུ་ལ་ཉམས་མྱོང་ཡོད་ན་ད་གདེང་ཚོད་སླེབས་འདུག་དེ་གདེང་ཚོད་སླེབས་ན་ད་ར་ཨ་ནི་ག་རེ་ཡིན་ན་ད་བྱེད་ཐུབ་ས་རེད་བསམ་ཡས་ཅིག་ཡོད་ར། འོ་འདི་ཡོང་གི་འདུག་ར། མཚམས་མཚམས་གདེང་ཚོད་དེ་མང་པོ་ཆགས་ཀྱི་འདུག་ད། ཁྱེད་རང་གིས་འདི་ངས་ལ་འདི་གསུངས་སོང་། ཁྱེད་རང་གིས་མ་འོངས་པ་ད་སོ་སོ་གི་དེབ་བྲིས་ཀྱི་ཨིན་ཇི་འདི་ཡས་ཁྱེད་རང་གི་ཨ་མ་ལགས་ལ་བྲིས་ཀྱི་གསུངས་འདུག་རེད། འདི་ག་རེ་བྱེད་འདུག་ངེད་ཀྱི་གཙོ་བོ་ད་ག་ལབ་རེད། ང་ཚོའི་གི་བྲིས་དགོས་ཡ་གི་དམིགས་ཡུལ་འདྲ་བོ་ཅིག་ག་ལབ་ན། གལ་སྲིད་ད་ད་ལྟ་དེ་རིང་དེ་ལ་སླེབས་པ་པི་ང་ཞེ་པོ་ཞེ་པོ་ད་ངེད་ཀྱི་བྱེད་རྒྱུ་དེ་འདྲ་ཡོད་མ་རེད། ཡིན་ནའི་ད་ངས་སྐད་ཆ་བཤད་ནས་མི་ཁ་ཤས་ཅིག་ལ་ར། ཁ་ཤས་ཡང་དེ་ལའིན་ལ་ད་དེའི་སྒང་ལ་འགྲོ་མཁན་ཅིག་ཡོད་ན་ཁོང་ཚོ་ལ་དེ་ཕན་ཐོགས་རེད། འགྲིག་ཤག་ད་ང་ཚོ་ཕྱི་ལོགས་མི་ཅིག་ཡིན་ནའི་གི་ད་རྒྱ་གར་ནང་བསྡད་ནས་རེད། ཕྱི་ལོགས་ནས་བསྡད་ནས་གི་ང་དེ་ག་སླེབས་ཐུབ་ས་རེད་བསམ་ཡས་ཅིག་ཡོད་ར། མི་ལ་ད་སེམས་ཤུགས་འཕར་ཡ་འདྲ་བོ་ཞིག་འོ་འདི་གཙོ་བོ་ཞིག་ལ་ངས་བསམ་བློ་བཏང་རེད། ག་ལབ་ན་ངའི་ཨ་མ་ལགས་ཀྱི་སྒྲུང་འདི་ད་དེ་ཡ་དཀའ་ངལ་མང་པོ་འཕྲད་རྒྱུར། ད་དེ་ལ་Women Empowerment ཅི་ཡང་ཡོད་མ་རེད། གལ་སྲིད་དེ་ཚོ་དུས་ཚོད་ལ་Women Empowerment ཡོད་ན་ད་ར། Women Awareness ཡོད་ན་ད། Women Right ཡོད་ན་ད་ར། མོ་ཡི་མི་ཚེ་དེ་ག་མྱངས་ཡོད་ཀྱི་མ་རེད། འོ་འདི་བྱས་ནས་ད་ངས་འདི་འདྲ་བོ་ཅིག་བྲིས་ག་བྱིན་ན། ཨ་ནི་བུ་མོ་དེ་ཚོ་ཅིག་ཀློག་ག་བྱིན་ན། Especially དེ་མིན་ན་བུ་ཅིག་ཀློག་ག་བྱིན་ན། དེ་བསམ་བློ་བཏང་ད་འགྱུར་བ་ཐེབས་ན་བསམ་ནས། ག་ལ་མདང་དེང་སང་ད་ཚང་མ་སོ་ཤལ་མི་ཌི་ཡ་རེད་དོ། ཨ་ནི་དེ་ནང་མཐོང་རྒྱུ་ཚང་མ་དངོས་གནས་མ་རེད། ད་འདི་འདྲ་བོ་ཞིག་བྲིས་མི་ཅིག་གིས་དངོས་གནས་ཁོ་རང་མི་ཚེ་ནང་མྱངས་རྒྱུ་ཅིག་ཡོད་རེད། སྔོན་མ་དུས་ཚོད་ལ་ག་འདྲས་ཅིག་བུ་མོ་ཅིག་བྱས་ནས་ག་རེ་ག་རེ་མྱངས་ཡོད་མེད་ཅིག་ཡོད་རེད། དེ་ཚོ་ཧ་གོ་ན་ཏིས་ད་མཐོང་ཅིག་ཡག་ལས་སོ་སོ་སེམས་ཤུགས་མར་འཕར་གྱི་རེད་འགྲོ་ཞིག་བསམ་ནི་རེད། མང་ཆེ་གི་བསམ་ཤེས་མ་ཐུབ་ཡོད་དེ་ག་ལ་ན་ཧ་མ་གོ་ནི་རེད་བ། རེད། ད་དེ་འདྲས་ཅིག་གི་དཀའ་ངལ་འཕྲད་ཀྱི་ཡོད་བ། ད་ང་འདྲ་པོ་དུ་ཡིན་ཤག་བརྩིས་ནས་འགྲོ་དེ་གྷ་རན་ཊེཌ། ཨིན་ཇི་ནང་ལ་གྷ་རན་ཊེཌ་རེད། ཞིག་རེད་བ། ད་ད་ཅིག་ག་རེ་ཤེས་པ་ཡིན་ན་ཡང་འདི་ལ་ལྟ་སྟངས་ཁོ་རང་འགྱུར་བ་ཐེབས། རེད། དེ་ཚོ་ཀློག་ཕྱིན་ནས་ཡང་ད་ལུང་པ་ཁ་ཤས་ཆུང་ཆུང་འདྲ་བོ་ཅིག་ན་ད་ལྟ་ཡི་སྔོན་མ་ངའི་ཨ་མ་ལགས་ཁོང་ཚོ་གི་དུས་ཚོད་སྐབས་གནས་སྟངས་འདྲ་བོ་ཅིག་ཡིན་ན་ད་དེབ་དེ་ཀློག་ཕྱིན་ནས་ཨ་ནི་ཨ་ལས་ང་ཕྱིན་ང་བུ་མོ་ཅིག་ཕྱིན་ནས་ང་ལ་གི་ལས་དབང་ཆ་ཅིག་འདུག་ཨ། ང་ཡི་མི་ཚེ་ནང་ལོགས་ལ་ང་རང་གི་ཨ་ནི་ཐག་གཅོད་ཅིག་བྱེད་ཡས་ཀྱི་ང་ལ་ཨ་ནི་དེ་བློ་ཁོག་ཅིག་དགོས་འདུག་ང་དེ་ངེད་ཀྱི་ད་དབང་ཆ་རེད་ཤག་བསམ་ཡས་ཅིག་ར། དེ་ག་ཞིག་ད་བློ་ཁོག་ཅིག་སྐྱེས་ན་ད་ར་ངའི་བསམ་པ་བུ་མོ་མང་པོ་ཅིག་ཡོད་ད། གནས་སྟངས་དཀའ་ལས་ཁག་པོ་ཅིག་མར་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་ར། ང་དེ་འདྲས་ཅིག་བྱེད་ཆོག་གི་རེད། ཕ་གིར་ཕ་འདྲས་བྱེད་ཆོག་གི་རེད་ལས། རེད། ཚོར་བ་འདི་སླེབས་དགོས་རེད་བ། རེད། མང་ཆེ་གིས་ཁྱོ་ག་མེད་ཤག་བརྩིས་ནས་ ཧ་གོ་གི་མི་འདུག་ཨ། ས་ཆ་ཆུང་ཆུང་དེ་དུས་ད་ངེད་ཀྱི་མི་ཚེ་རང་བུ་མོ་ལབ་ཡ་དེ་ཡིན་དུས་ག་ལ་ད་ངའི་མི་ཚེ་འདི་རེད། ནང་དེ་ལ་བསྡད་རེད། ཁྱོ་ག་ག་འདྲས་ཡོད་ན་རེད་མེད་ན་རེད། མི་ཚེ་སྐྱིད་པོ་ཡོད་ན་རེད་མེད་ན་རེད། ད་གནས་སྟངས་ག་འདྲས་བྱུང་ཡོད་ན་མེད་ན་རེད། ང་ནང་ག་ཅིག་ང་ཚོ་བུ་མོ་གི་ད་ནོར་འཁྲུལ་མང་ཤོས་ངས་དེ་མཐོང་གི་འདུག་ར། ང་ཚོ་གི་ལས་འགན་མཚམས་མཚམས་དཔེ་མང་པོ་འཁྱེར་གྱི་འདུག་ཨ་ནི་དེ་ལས་འགན་མང་པོ་འཁྱེར་བའི་དཀྱིལ་མ་ལ་ར། སོ་སོ་དྲན་པ་བརྗེད་ཀྱི་འདུག་ར། ང་ཨ་མ་ཡིན། ང་ཨ་ཅག་ཡིན། ང་བུ་མོ་ཡིན་ལབ་ཡོད་ར། དེ་དཀྱིལ་མ་ལ་ང་ང་ཡིན་ལབ་ཡ་ཅིག་ཡོད་ར། དེ་དཔེ་མང་པོ་ལྷག་འགྲོ་གི་འདུག་ར། དེ་ལྷག་དུས་སྒང་ལ་ད་ར་སོ་སོ་ད་སེམས་པ་སྐྱིད་པོ་མེད་བྱས་ན་ར་འདུག་ར། ག་ཚོད་དཀའ་ལས་བརྒྱབ་ན་མི་གཞན་པ་དེ་སེམས་པ་སྐྱིད་པོ་བཟོ་ཐུབ་མ་རེད། མི་ཚེ་སྐྱིད་པོ་ཡོད་མ་རེད། གཡས་གཡོན་ཚང་མ་ལ། འོ་འདི་འདྲ་བོ་ཅིག་བསམ་བློ་བཏང་རེད། འདི་འདྲ་བོ་ཅིག་ཨ་ནི་ད་ངེད་ཀྱིས་འདི་སྔོན་ལ་ཁྱེད་རང་མཉམ་དུ་བཀའ་མོལ་བྱུང་པའི་སྐབས་སུ་ཁྱེད་རང་གིས་སོ་སོ་གི་ད་ཕྱག་ལས་འདི་ད་ཕྱག་ལས་རེད་རྟག་པར་གནང་གི་ཡོད་རེད། རེད། འདི་དང་མཉམ་དུ་ཡང་ཁྱེད་རང་གིས་ཅིག་ལས་ཞོར་ལ་ཅིག་མི་གཞན་པ་ལ་རོགས་པ་བྱེད་ཡས་རེད། ཡང་ཅིག་ནུས་སྟོབས་གོང་འཕེལ་བཏང་ཡས་དང་འབྲེལ་བ་ཡོད་རྒྱུ་དེ་འདྲས་ཀྱི་ད་ག་རང་དམིགས་ཡུལ་ཟིན་མེད་གནང་ཡོད་མེད་ད་ཧ་གོ་མ་སོང་། དེ་ནས་དེ་འདྲས་ཀྱི་ཕྱག་ལས་འདྲ་བོ་ཅིག་ཁྱེད་རང་གིས་གནང་གི་འདུག་ཨ། འོ་འདི་ཚོ་སྐོར་ལ་རེད། ད་ག་ནང་བཞིན་ཡང་ཅིག་མ་འོངས་པ་ང་དེ་འདྲས་ཅིག་བྱེད་དགོས་བསམ་ཡས་འདྲ་བོ་དེ་འདྲས་བསམ་བློ་རུ་ག་རེ་ག་རེ་ཡོད་མེད་སྐོར་ལ་ཅིག་གསུང་རོགས་གནང་། ད་ལས་ཀ་དེ་ཚོ་ངས་བྱེད་རྒྱུ་དེ་ཚོ་ཆུང་ཆུང་དེ་འདྲ་རེད། ད་ཆུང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 ་ནས་མི་གཅིག་ལ་ཕན་ཐོགས་ན་བསམ་ཡས་དེ་ར། ད་ད་ལྟ་ད་ལ་དྭགས་སླེབས་ནས་དུས་ཚོད་ཞེ་དྲག་འགྲོ་གི་མ་རེད། ད་དེ་སྔོན་ལ་རྒྱལ་ས་ལྡི་ལི་དེ་དུས་སྒང་ལ་ད་ངེད་ཀྱི་ལས་ཀ་ཆུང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 ་དེ་ཚོ་ཞེ་པོ་ཞེ་པོ་པེ་ཤ་མང་པོ་བླུག་གི་མེད་པ་བྱས་ར། དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ད་ལྡི་ལི་ལ་ཕ་གི་ལ་སི་ལམ་ར་མི་སྐྱོ་བོ་བསྡད་ས་དེ་ཚོ་ལ་སྤུ་གུ་དཔེ་མང་པོ་ཡོད། ད་སྤུ་གུ་མང་པོ་ཡོད་དུས་ཨ་ནི་དགུན་ཁ་དེ་ཚོ་ཡིན་པ་བྱས་ན་ངེད་ཀྱིས་ག་རེ་བྱེད་ཀྱི་ཡོད་རེད། ད་ང་རང་གི་ངོ་ཤེས་པ་དེ་ཚོ་ཚང་མ་སྐད་ཆ་དྲིས། ང་རང་ག་ཅིག་དུག་ལོག་ད་དེ་ཚོ་ང་ཚོ་དུག་ལོག་གོན་ཡ་མེད་རྒྱུ་ཡང་མ་གོན་ཡ་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ངས་བསྡུ་གི་ཡོད་རེད། ཨ་ནི་བསྡུ་ཨ་ནི་ངས་ཡང་ངེད་ཀྱི་ངོ་ཤེས་པ་དཔེ་མང་པོ་ཞིག་མཐོང་སོང་རེད་བ། ཁོ་ཚོ་ལ་འདུག་རེད་བ། བྱེད་ཡས་འདོད་པ་ཡོད་པ་བྱས། ཡིན་ནའང་ཁོ་རང་ཚོ་བྱེད་ཀྱི་མེད། མི་གཞན་པ་ཅིག་ཐུག་རོགས་བྱེད་རོགས་བྱེད་ད་ལབ་ནས། ད་ག་ལབ་ན་ཁོ་རང་ཚོ་དུས་ཚོད་མེད་ན་རེད་ག་རེ་ཡིན་ན་རེད་བ། ཨ་ནི་ད་ཁོ་ཚོ་ཚང་མ་ཡི་དུག་ལོག་སྤྲད་རེད། ཨ་ནི་ད་བོ་རེ་རོ་ཆུ་མ་སུ་ན་རས་ཁུག་མཚམས་མཚམས་ལྔ་དྲུག་ཆགས་ཀྱི་རེད། ད་རས་ཁུག་ལྔ་དྲུག་དེ་ནང་ལོགས་ལ་ཨ་ནི་ངས་ཁྱེར་འགྲོ་གི་ཡོད་རེད། ད་ང་ཡི་སྤུན་ཀྱག་དང་དེ་ཚོ་མང་ཆེ་ངའི་སྤུན་ཀྱག་བུ་ཆུང་བ་ཁོ་ཚོ་ཡོད་རེད། ཁོའི་རོགས་པ་དེ་ཚོ་བྱས། ཨ་ནི་ཕ་ལ་འགྲོ། ཨ་ནི་ཁོ་ཚོ་ལ་ད་སྤུ་གུ་དེ་ཚོ་ཚང་མ་རུ་སྒྲིག་གི་རེད། ཨ་ནི་ཁོ་ཚོ་ལ་མར་སྟོན་ར་ཚད་ག་འདྲས་འདུག་མི་འདུག་ག་འདྲས་འདུག་མི་འདུག་ལབ་ནས་ཚང་མ་བགོ་བཤའ་རྒྱག་གི་ཡོད་རེད། གཅིག་བྱས་ར། ཨ་ནི་དཀྱིལ་མ་དཀྱིལ་མ་དེ་ཚོ་ལ་ད་ང་ཚོའི་གི་ཨ་ནི་དེབ་དེ་ཚོ་མང་པོ་ཉོ་གི་ཡོད་རེད། དེབ་དང་ཨ་ནི་ཚོན་བཏང་ཡ་དེབ་དེ་འདྲས་འདུག་བ། དེ་འདྲས་དང་ཨ་ནི་སྨྱུ་གུ་དང་དེ་ཚོ་ཚང་མ་ཉོས་ར། པེ་ཤ་ཞེ་པོ་ཞེ་པོ་དགོས་མི་འདུག་ག་ལབ་ན། ད་ལྡི་ལི་འགྲོ་ན་ཅ་ལག་དེ་ཚོ་ཁེ་པོ་རག་གི་འདུག་བ། མང་པོ་ཉོས་ན། སྒོར་མོ་ད་ཞེ་དྲག་མེད་ན་གི་སྒོར་མོ་5000 6000་བྱིན་ན་ད་ར། ཨ་ནི་ཡང་དེ་ཚོ་དེབ་ཉོས་ར། ཨ་ནི་ཁོ་ཚོ་ཁྲིད་ཀྱི་ཡོད་རེད། ད་དེ་དང་པོ་དང་པོ་དེ་ཁོ་ཚོ་སློབ་གྲྭ་ཡོད་མ་རེད། སློབ་གྲྭ་མེད་དུས་ག་ལ་ཁོ་ཚོ་གི་ནང་གི་ནང་ཆུང་ཆུང་དེ་འདྲ་ཡོད་རེད། ནང་དཔེ་ཆུང་ཆུང་ཡོད་རེད། ད་ད་ལྟ་ང་རང་གཉིས་བསྡད་ས་དེ་ག་ཞིག་ལ་ར། ནང་མི་ནང་མི་ལྔ་དྲུག་མཉམ་དུ་བསྡད་ཡོད་རེད། ཕ་མ་དང་ང་ཚོ་རྐང་པ་བརྐྱངས་ན་བརྐྱང་ཡ་ཡོད་མ་རེད་ར། ད་ཁོ་ཚོ་སློབ་གྲྭ་འགྲོ་དེ་འདྲ་མེད་དུས་གང་ལ་ནི་ཁོ་ཚོ་ག་བྱེད་ཀྱི་ཡོད་རེད། ཁང་པ་གི་ཐོག་ཁ་ལ་ཕྱི་ལོགས་དེ་ལ་བསྡད་ནས་ཡི་གེ་སྦྱང་གི་ཡོད་རེད། ད་དེ་ཚོ་ལ་ཨིན་ཇི་འདྲ་བོ་དེ་འདྲ་ཁ་ཤས་ཁ་ཤས་ཝོ་ལན་ཊི་ཡར་སླེབས་ཀྱི་ཡོད་རེད། འོ་འདི་བྱེད་ཀྱི་ཡོད་རེད། ཡང་མཚམས་མཚམས་ང་ཨོ་པ་རོའི་ནས་ཡང་གེ་སི་དེ་འདྲ་ཧ་གོ་ན་ར། ད་ར་ཁ་ཤས་པས་ཅེ་རི་ཊི་བྱེད་མཁན་འདུག་སྦྱིན་པ་བཏང་མཁན་འགྲོ་གི་འདུག་ལབ་ན་ར། ད་ངས་ཁོ་ཚོ་ལབ་ཡོད་རེད། ད་ཁྱེད་རང་ཚོ་སྦྱིན་པ་བཏང་ག་འགྲོ་ན་ཨ་ནི་དེ་ལ་ངས་ཁྲིད་དགོས་ལབ་ནས། ཨ་ནི་ཁོ་ཚོས་ཡང་རྔན་པ་འདྲ་བོ་དང་ཟ་ཡ་འདྲ་བོ་ཁྲིད་དགོས་ར། ཨ་ནི་བོད་པ་ནང་ལོགས་ལ་ཕྱིན་ན་ར་ད་ར་ད་དམིགས་ཡུལ་མང་པོ་རེད་ནས་ཡང་ཊི་བེཊ་ཅེ་རི་ཊི་ར། ད་མི་དེ་ཚོ་ངས་དང་པོ་ད་དེ་ལ་ལབ་ཀྱི་ཡོད། མི་ཁ་ཤས་ཁ་ཤས་ལ་ར་གོ་ན། ཊི་བེཊ་ཅེ་རི་ཊི་ནང་ལོགས་ལ་ང་རང་ཚོ་བོད་པ་དཔེ་ལོ་རྒན་པ་དེ་འདྲས་འདུག་དཔེ་མང་པོ་འདུག་ར། སྤོ་བོ་རྨོ་མོ་འདྲ་བོ་བྱས་ན་རེད། ཨ་ནེ་ལགས་ཡིན་ན་རེད། སྐུ་ཞབས་ཡིན་ན་རེད། ཨ་ནི་ཨེ་འདྲས་མི་ཚེ་ནང་གཅིག་པུ་གཅིག་པུ་ལྷག་རྒྱུ་བྱས། པེ་ཤ་བྱས་མེད། དངུལ་བྱས་མེད་རྒྱུ་དེ་འདྲས། ཡང་ཁྱེད་རང་ཚོ་འོ་དེ་ཚོ་ཨེ་ཌོབ་བྱས་འདུག་ད་དེ་ང་ལ་གསར་པ་འདྲ་བོ་ཅིག་མཐོང་སོང་། ཡང་ཐེངས་མ་ཞིག་དྷ་རམ་ས་ལ་འགྲོ་དུས་འདི་ཧ་གོ་སོང་ར། ཊི་བེཊ་ཅེ་རི་ཊི་སྐོར་ར་ཅིག་རྒྱག་ག་འགྲོ་དུས་ད་ཁྱེད་རང་ཨེ་ཌོབ་བྱས་ཡོད་རེད་ཟེར། ཊི་བེཊ་ཅེ་རི་ཊི་ཚོགས་པ་དེ་ཞུ་ཡོད། ཚོགས་པ་དེ་ཚོགས་པ་དེ་ནང་ལ་ཨེ་ཌོབ་བྱས་ཡོད་དོ། ད་ངས་ཨ་ནེ་ལགས་ཅིག་ཨེ་ཌོབ་བྱས། ཞེ་པོ་ཞེ་པོ་བྱས་ཡོད་མ་རེད། ད་ངས་ཨ་ནེ་ལགས་སྙིང་རྗེ་བོད་ནས་སླེབས་རྒྱུ་བྱས་ལོ་46་འདྲ་བོ་ཅིག་རེད་ཤག་ར། ཨ་ནི་གཟུགས་པོ་ལ་འཕྲོད་བསྟེན་གྱི་དཀའ་ངལ་བྱས། ཨ་ནི་དགོན་པ་དེ་འདྲའི་ནང་ལོགས་ལ་གི་བཞུགས་ཀྱི་མི་འདུག་ར། དྷ་རམ་ས་ལ་འདྲ་བོ་ཅིག་བྱས། ད་ཨེ་ཌོབ་བྱེད་དུས་ག་རེ་བྱས་རེད། ད་ཟླ་བ་ལ་ང་རང་གི་ད་གླ་ཆ་རག་རྒྱུ་དེ་ན་ནི་ཉུང་ཉུང་ཅིག་ཨ་ནི་ཕར་ཚུར་དེ་འབྲེལ་བ་འདྲ་བོ་ཅིག་དེ་ཚོ་ཡང་དེ་ཕྱིན་ཡིན་པ། ཨ་ནི་གཞན་པ་ད་ཞེ་པོ་ཞེ་པོ་ད་བྱས་ཡོད་མ་རེད། ཡང་རོགས་པ་དེ་ཚོ་ལ་ཨིན་སྐད་སྦྱང་ཡ་འདྲ་བོ་དེ་འདྲ་ཡོད་ར། ངའི་རོགས་པ་མང་ཆེ་བ་ངའི་མཉམ་དུ་བོད་སྐད་ཞེ་དྲག་རྒྱག་གི་མ་རེད། ད་ང་ཨིན་ཇི་ཡར་རྒྱས་བཏང་དགོས་འདུག་ལབ་ནས་ཁོང་ཚོས་ཨིན་ཇི་སྐད་རྒྱག་གི་ར། ཨ་ནི་འོ་འདི་བྱས་ནས་རང་གི་ད་དྲི་བ་གཉིས་པ་དེ་མ་འོངས་པ་ལ་གལ་སྲིད་ཅིག་བྱེད་འདོད་པ་ཡོད་ན། མ་འོངས་པ་ལ་ད་ངེད་ཀྱིས་གཙོ་བོ་ག་རེ་མཐོང་སོང་ལབ་ན། ངའི་གཡས་གཡོན་དེ་ལ་ད་ལྡི་ལི་ལ་ ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་TCV་བཀའ་དྲིན་ར། སྤུ་གུ་ད་སློབ་སྦྱོང་དཔེ་ཡག་པོ་འདུག་དཔེ་མང་པོ་འདུག་ར། སློབ་སྦྱོང་སྤེལ་བ་ལ་ད་ལག་རྩལ་ཡང་འདུག་ར། ཡིན་ན་ཡང་ད་མང་ཆེ་ལས་ཀ་བྱེད་མི་འདུག་འདི་ཁྱེད་རང་གིས་ཏག་ཏག་གསུངས་སོང་། གདེང་ཚོད་མ་འདང་ཡ་ཅིག་ཡོད་རེད། བེད་སྤྱོད་མ་བཏང་ཡ་ཅིག་སྦྱང་རྒྱུ། སོ་སོ་སྦྱངས་པ་འདི་བེད་སྤྱོད་མ་བཏང་བའི་དཀའ་ངལ། བེད་སྤྱོད་མ་བཏང་བ་བྱས། ཨ་ནི་སྔོན་མ་ད་ང་ཡི་མཐོ་རིམ་སློབ་གྲྭ་སྐབས་ལ་ང་ལངས་ས་ས་ཆ་དེ་ཁོ་ཚོ་སླེབས་ཤག་རེད་བ། ད་སོ་སོ་ཚང་མ་ཡོད་པ་ཅིག་བྱས་ན་གདེང་ཚོད་མེད། སྐད་ཆ་བཤད་མ་ཐུབ་ཡ་ཤག་ད་ཕྱི་ལོགས་ལ་ད་སོ་སོའི་གི་ལག་རྩལ་དེ་སྟོན་དགོས་བསམ་ན་ལས་ཀ་ཅིག་དགོས་ར། སྟོན་ས་གི་ས་ཆ་ཅིག་དགོས་ར། ས་ཆ་དེ་སླེབས་ཡ་ལ་ད་ཁོ་ཚོ་མཉམ་དུ་ལ་ཨིན་ཊར་བིའུ་སྤྲོད་དགོས་ར། སྐད་ཆ་བཤད་དགོས་ར། སྐད་ཆ་བཤད་དུས་སྒང་ལ་ང་ཚོ་ཨིན་ཇི་ཚིག་འདང་གི་མི་འདུག་ཨིན་ཇི་ཚིག་ཡང་ཁ་ཤས་འདང་གི་ཡོད་ན། འོན་ཏེ་ཨིན་ཇི་ཚིག་ནང་ལོགས་ལ་ད་ང་ཚོ་དེ་ཡོད་རེད། ཨིན་ཕོར་མལ་དང་ཕོར་མལ་ཡོད་རེད། ཕོར་མལ་འདང་གི་མི་འདུག་ཕོར་མལ་དེ་ཚོ་མང་ཆེ་ཝོར་ཀིང་ཨིང་ལིཤ་འདྲ་བོ་ཞིག་རེད་བ། དེ་ལས་ཀ་བྱེད་དུས་དེ་ཚོ་འདང་གི་མི་འདུག་ད་ངས་མཐོང་རྒྱུ་དཔེ་མང་པོ་མཐོང་སོང་རེད་བ། ངེད་ཀྱི་ལས་ཀ་བྱེད་ས་ལ་གི་ད་ང་བོད་པ་གཅིག་པོ་འདྲ་བོ་ཞིག་རེད། དེ་ད་ལྟ་ཡང་ཌི་པཱརޓ་མེན་ཊི་ཁ་ཤས་ཁ་ཤས་ལ་ཡོད་རེད་བ། ག་དུས་ངས་བོད་པ་འདྲ་བོ་ཅིག་སྐད་བཏང་ག་ཕྱིན་ན་ད་ར་ང་ཚོ་ལགས་ལ་ཨིན་ཇི་གི་ལྷག་གི་འདུག་ར། སྐད་ཡིག་ཡ་དེ་ལྷག་གི་འདུག་ར། ད་ངས་འོ་འདི་བྱེད་དུས་ང་ལ་ཨ་ནེ་ལགས་ཁ་ཤས་ཅིག་ད་ཨ་ནེ་ལགས་ལབ་དུས་ང་ཚོ་ནན་མིན་པ་བྱས་ཨ་ཅག་ལགས་ཁ་ཤས་ཅིག་ར། ཨ་ཅག་ལགས་ཁ་ཤས་ད་མན་ཇུ་ཊི་ལ་ལ་ཁོང་ཚོ་ཚོང་རྒྱག་གོ་ར། ད་ཁོང་ཚོ་ཚོང་རྒྱག་དུས་དང་དེང་སང་མང་ཆེ་ཅིག་མཐོ་རིམ་སློབ་གྲྭ་ཕྲུ་གུ་རྒྱ་གར་སླེབས་འདུག་ཨ་ནི་ད་ཕྱི་རྒྱལ་བ་སླེབས་གོ་ར། ཨ་ནི་ཁོང་ཚོས་ད་ང་ལ་བུ་མོ་རང་ང་ལ་ཨིང་ལིཤ་ད་ཨིན་ཇི་བསླབ་རོགས་བྱེད་དང་། ག་ཞིག་ལབ་ན་ང་ཚོ་ཉི་མ་རྟག་པར་ད་ཚོང་རྒྱག་དུས་སྒང་ལ། སོ་སོ་ཡར་རྒྱས་བཏང་ཡ་དང་སྦྱང་ཡ་གི་འདོད་པ་ཅིག་སླེབས་རེད། རེད། ཚོང་རྒྱག་དུས་སྒང་ལ་མགོ་ཚོས་ཀྱི་མི་འདུག་ཁོང་ཚོས་ཀྱིས་ད་ག་ཚོད་ཅིག་རེད་ལབ་རྒྱུ་དེ་ལ་ང་ཚོ་ལན་རྒྱག་ཐུབ་མི་འདུག་ར། དེ་ཚོ་ཅིག་བྱས་སོང་། ཨ་ནི་ཁོང་ཚོས་དཔེ་ང་ཚོ་གཞོན་སྐྱེས་ལྷག་ངས་ཁོང་ཚོའི་སྒང་ལ་ད་དེའི་སེམས་ཤུགས་དེ་དཔེ་ཡག་པོ་མཐོང་སོང་ར། ད་ང་འོ་འདི་དུ་ལས་ཀ་བྱེད་དགོས་ར། ད་ངས་ལབ་རེད། ཁོང་ཚོས་པེ་ཤ་སྤྲད་དགོས་ལབ་དགོས་ར། ད་ངས་པེ་ཤ་སྤྲད་ག་ཕྱིན་ན་ད་པེ་ཤ་ལས་སླ་པོ་ར། ཁོང་ཚོས་ཆུ་ཚོད་གཅིག་བསྡད་ན་འགྲིག་གི་ཡོད་རེད། ས་ཆ་དེ་ཚོ་ང་ཚོ་འཚོལ་དགོས་ལབ་དགོས་ར། ད་ཧབ་ཏ་གཅིག་ནང་ཐེངས་མ་གཅིག་ར། ས་གཅིག་ནས་ཐེངས་མ་གཅིག་ལེན་འགྲིག་གི་རེད་ལབ་དགོས་ར། ད་ངས་ཁྱེད་མེད་ལབ་རེད། དེ་གཙོ་བོ་ག་ཅི་ནས་མེད་ལབ་ན། གཟའ་གཅིག་ནང་ཐེངས་མ་གཅིག་ཞུ་ཞུ་ཆུ་ཚོད་གཅིག་ཕན་ཐོགས་མ་རེད་ར། པེ་ཤ་ལབ་ཡ་དེ་ཚང་མ་དཀའ་ལས་རྒྱག་དགོས་ར། ད་ངེད་ཀྱི་ནམ་རྒྱུན་ཞིག་ང་བྱུང་ན་ཨ་ནི་ངེད་ཀྱི་ད་ཨིན་སི་ཊི་ཊུ་ཊི་ཞིག་བྱེད་ཡིན་ཆུང་ཆུང་ཅིག་ར། དེ་ནང་ལོགས་ལ་ཨ་ནི་ད་སྐད་ཡིག་སྦྱང་མཁན་ཡོད་ར། ཨིན་ཇི་སྐད་ཡིག་ཚོང་པ་འདྲ་བོ་ཅིག་བེ་སིག་ཡོད་ར། ཆུང་ཆུང་ག་ཅིག་ད་ཚོང་རྒྱག་ཡ་ག་ཅིག་དེ་འདྲའི་སྦྱང་ཡ་ཅིག་ར། ང་ཚོ་ཟ་མཁན་འཐུང་མཁན་འདྲ་བོ་ཅིག་དེ་ཚོ་ཅིག་ད་འབྲེལ་བ་བྱེད་ཐུབ་ཅིག་ཡོད་ར། ཚོང་རྒྱག་ཐུབ་ཅིག་ར། ཡང་དེ་ལས་གོ་གནས་དེ་མཐོ་བ་ཅིག་ཡོད་ར། ཁ་ཤས་ཨིན་ཇི་དེ་ད་དེ་ཚོ་ཤེས་ཡ་ཅིག་ལ་ཡང་དེ་ལས་མང་བ་ཅིག་ད་ཨིན་ཊར་བིའུ་ཅིག་ལ་བསྡད་དུས་སྒང་ལ་ཨ་ནི་ག་རེ་ལབ་དགོས་རེད་ལབ་ཡ་ཅིག་ར། དེ་ཚོ་ཅིག་ར། ཡང་ཁ་ཤས་དཔེ་ཨེ་ཌི་ཝན་སི་ཡོད་ར། ཨིན་ཇི་དཔེ་ཡག་པོ་ཤེས་མཁན་ཅིག་ར། ཡིན་ན་ཡང་གཟུགས་པོ་བཞག་སྟངས་ག་འདྲ་ཡོད། འགྲོ་སྟངས་ག་འདྲ་ཡོད་ཅིག་ལབ་ཡ་ཅིག་ར། རེད། ཕོར་མལ་ཨེ་ཌི་ཝན་སི་ཨིང་ལིཤ་དང་དེ་ཚོ་སྒང་ལ་ཨེ་འདྲ་འདྲ་བོ་ཅིག་བྱེད་ཐུབ་ན་ད་ར་ངའི་བསམ་པ་དེ་ཡག་པོ་འགྲོ་གི་རེད་བསམ་གི་འདུག་ར། ཨེ་འདྲ་ཅིག་བྱེད་ན་ཨ་ནི་ག་ལེ་ག་ལེ་དེ་ཡག་པོ་ཆགས་ཕྱིན་ན་ཨ་ནི་TCV་དང་དེ་འདྲ་སློབ་གྲྭ་ནས་ཡོད་ར། སམ་མར་ཧོ་ལི་ཌེ་དེ་མིན་ན་ཝིན་ཊར་ཧོ་ལི་ཌེ་གུང་སེང་དེ་ཚོ་ལ་ཕྲུ་གུ་གཅིག་གཉིས་ཅིག་སི་པོན་སར་ཅིག་ཚུར་སླེབས་ཁོང་ཚོ་ལ་བསླབ་ར། དམིགས་ཡུལ་འདྲ་བོ་ཅིག་རེད་ར། དམིགས་ཡུལ་དེ་ཏིས་ད་ལྟ་ཁག་པོ་འདུག་ར། ག་ལ་ན། སྤྱིར་བཏང་ནས་ད་ཁྱེད་རང་གིས་འདུག་བཀའ་མོལ་ཞུས་པའི་སྐབས་སུ་ད་ངེད་ཀྱིས་ད་ཧ་གོ་ཐུབ་ཡས་ཅིག་ཡོད་ར། ཁྱེད་རང་འདྲ་བོ་བྱས་ན་སྤྱིར་བཏང་ནས་སོ་སོའི་གི་ཉི་མ་ཉི་མ་མི་ཚེ་སྐྱེལ་དེ་དང་ལས་ཀ་བྱས་དེ་ཙམ་མ་ཡིན་པ་སྤྱིར་བཏང་ནས་སྤྱི་ཚོགས་རང་གི་ཡར་རྒྱས་བཏང་ཡ་དང་དེ་གའི་ཐོག་ལ་ཡ་ཅིག་ད་བསམ་བློ་བཏང་མཁན་ཅིག་དང་ཨེ་འདྲ་འདྲ་བོ་ཅིག་རེད་དོ། དེ་དང་འབྲེལ་ནས་ངས་འདི་བཀའ་འདྲི་ཞུ་དགོས་བསམ་སོང་། ང་ཚོ་དེང་སང་འདྲ་བོ་བྱས་ན་བུད་མེད་ནུས་སྟོབས་གོང་འཕེལ་ལ་Women Empowerment་ལབ་ནས་འདི་སྒང་ལ་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་རེད། འདི་དང་འབྲེལ་བའི་གི་འགྱུར་བ་གི་ག་ལེ་ག་ལེ་ཐེབས་ཡོང་གི་ཡོད་རེད་བ། རེད། ད་ཡིན་ནའི་ད་ལྟའི་གནས་སྟངས་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན་ང་ཚོ་ཏིས་དྲག་ག་དྲག་ད་ཡིན་གྱི་རེད་དེ། ཡིན་ནའི་ད་ཁྱེད་རང་གིས་ད་དུང་ཡར་རྒྱས་བཏང་ཡ་ང་འདྲ་བོ་བྱས་ན་མང་པོ་དཔེ་མཐོང་གི་འདུག་ཡང་ཁྱེད་རང་ངོས་ནས་ར་ད་ཡར་རྒྱས་ད་མང་པོ་ལབ་ན་ད་ཡོད་མ་རེད་དེ། ད་གཙོ་བོ་འདི་བཏང་དགོས་ས་རེད་གསུང་ཡ་འདྲ་བོ་ཅིག་ཡོད་ན། ད་རང་ལ་རྒྱུ་གཅིག་པ་ར་ང་ཡི་ད་རང་ལ་ཁས་ལེན་བྱེད་ཀྱི་ར། ཡར་རྒྱས་བཏང་དགོས་ཡ་དཔེ་མང་པོ་འདུག་ར། ད་གཙོ་བོ་འདྲ་བོ་ཅིག་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན་ད་ར། ད་ང་ཚོ་གི་ད་ཁང་ད་ནང་ཅིག་ར། ནང་ཕ་མ་ནི་སྤུན་ཀྱག་འདྲ་བོ་ཅིག་ར། དང་ཤོས་དེ་ངས་ག་རེ་བསམ་གྱི་འདུག་སོ་སོའི་གི་ཕྲུ་གུ་གི་འཇོན་ཐང་ཅིག་ར། དེ་ག་བུ་མོ་ཡིན་ཚར་བའི་ཞོར་ལ་ར། བུ་མོ་དེ་ལ་ཡིད་ཆེས་བྱེད་རོགས་བྱེད་ར། ཁོ་ལ་འཇོན་ཐང་ཡོད་རེད་ར། ཞེད་སྣང་བྱེད་བསྡད་ན་ད་ར། ད་ཞེད་སྣང་བྱེད་དགོས་ཡ་རེད་ར། ཡིན་ན་ཡང་ཞེད་སྣང་བྱེད་བསྡད་ན་ད་ར། ག་བ་ཅིག་ལ་ལིང་མ་རེད་ར། ཨ་ནི་བུ་མོ་གི་མི་ཚེ་ལ་འདུག་ག་ལ་ལས་ཀ་ཅིག་བྱེད་ལབ་ན་རྒན་ལགས་གཅིག་པོ་བྱས་དང་ནང་གི་གཡས་གཡོན་དེ་གཅིག་པོ་ཅིག་ངེད་ཀྱིས་མཐོང་གི་མི་འདུག་ར། དེ་ཚོ་བྱེད་དུས་ག་ལ་ད་ཁ་ཤས་ཡང་འདི་ག་ཁོ་རང་ཚོ་དོ་སྣང་ཡོད་རེད་ར། བྱེད་སྙིང་འདོད་པ་ཡོད་ར། ཡ་ད་མང་ཆེ་ཅིག་ཕ་མ་དེ་ཚོ་ཞེད་སྣང་བྱེད་ཀྱི་འདུག་ ཨ་ནི་དེ་མཉམ་དུ་ལ་ཡང་ཕ་མ་ཞེད་སྣང་མ་བྱེད་ན་སྤུན་ཀྱག་དེ་ཚོ་གི་ཞེད་སྣང་དངོས་ཡོད་འདུག་བསམ་བློ་ཞིག་བཏང་ན་ར། ད་ཚོགས་པ་གི་ར་ད་ཡག་ཡིན་པ་ད་ཁུར་རེད་ར། ཡང་ཡིན་ན་ཡང་རེད། ཨ་ནི་ཏིས་ཁོང་ཚོ་ལ་ཡིད་ཆེས་བྱེད་ར། ཁོང་ཚོ་གི་འཇོན་ཐང་དེ་ཚོ་ལ་ར་ཏིས་ཡིད་ཆེས་བྱེད་ན་ར་ད་ར་ཡང་ཁོང་ཚོ་གི་བྱེད་མ་ཐུབ་ཡ་ཡོད་མ་རེད་བསམ་གི་འདུག་ངའི་བསམ་པར་ར། ཁོང་ཚོས་ཀྱིས་ད་ང་ཚོས་མ་བསམ་རྒྱུ་དེ་འདྲ་བྱེད་ཀྱི་རེད་བསམ་གི་འདུག་ར། འོན་ཏེ་ངས་དེ་ཆུང་ཆུང་ཞིག་ཡིན་གྱི་རེད། ཡང་ང་རང་གི་ལྟ་དུས་སྒང་ལ་ག་ལབ་ན། ད་མེ་བི་ང་རང་ཨིན་ཌི་འདྲ་བོ་བྱས་ནས་སླེབས་ཀྱི་རེད་བ། ད་འོན་ཏེ་བྱས་ན་ང་དེ་ཏིས་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ར། ད་ལྟ་གི་ངེད་ཀྱི་འདི་ཏིས་མང་པོ་མཐོང་གི་འདུག་ར། ཕྱི་ལོགས་བཏང་ལབ་དུས་སྒང་ལ་ཡང་རྒན་ལགས་འགྲོ་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ཀྱི་ལས་ཀ་ཅིག་ཡིན་ན་ཁོང་ཚོས་ཡིད་ཆེས་བྱེད་ཀྱི་འདུག་ར། དེ་ད་གལ་ཆེན་པོ་རེད། བོད་པ་སྤྱི་ཚོགས་ཤིག་ཏུ་ང་ཚོ་ད་རེད། རེད། ཕྱི་ལོགས་ཅིག་ཐོན་དགོས་ར། ཨ་ནི་དེ་ལ་གཙོ་བོ་མི་འདུག་ད་རྒྱབ་སྐྱོར་བྱེད་མཁན་གཙོ་ཤོས་དེ་ད་ཕ་མ་ཆགས་དགོས་ར། ཨ་ནི་སྤུན་ཀྱག་ཆགས་དགོས་ར། ད་ཁོང་ཚོ་ཡི་ཞེད་སྣང་གི་བརྩེ་བ་མང་དྲགས་ཅིག་འདུག་མཚམས་མཚམས་དེ་ཡིད་ཆེས་ཤིག་མ་གློད་རོགས་བྱེད་དང་། དེ་ངས་ཅིག་ད་དེ་དང་མཉམ་དུ་ར་ཁྱེད་རང་གིས་ད་ཕ་མ་ཚོ་ལ་ཡ་ད་ལན་ཡག་པོ་ཞིག་སླེབས་སོང་བསམ་གི་འདུག་ར། ད་ནང་བཞིན་ད་ང་ཚོ་ད་རིང་གི་ལས་རིམ་འདི་འདུག་སེ་མར་རྒྱང་སྲིང་བྱས་པ་ཡིན་ན་གཞོན་སྐྱེས་མང་པོ་ཅིག་ལྟ་གི་ཡོད། ད་དེང་སང་ང་ཚོ་གཞོན་སྐྱེས་དཔེ་ཁོ་ར་རྒྱ་གར་སྤྱི་ཚོགས་ནང་ལོགས་ལ་མར་འདྲ་འདྲ་ཐོན་བྱས་ཅིག་ལས་ཀ་ཚང་མ་ནང་ལོགས་ལ་ལས་རིགས་ཚང་མ་ནང་ལོགས་ལ་ཞུགས་བསྡད་ཡོད། ད་མགྲོན་ཁང་གི་ལས་རིགས་འདྲ་བོ་དེ་ཡིན་པ་ཡིན་ནའི་འདི་ནང་ལོགས་ལ་སོ་སོས་ཀྱིས་ཡག་པོ་བྱས་ནས་བརྟན་པོ་བྱས་ནས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཆགས་ཡ་ཡོད་རེད་བ། ལགས་རེད། སུ་དེ་ཡང་ཁོ་རང་ཚོས་ལ་ད་འདི་འདྲ་བོ་ཆགས་འདོད་ཡོད་མཁན་གྱི་དེ་གས་ལ་ཡ་ད་ཁྱེད་རང་གིས་ཚིག་ཁ་ཤས་ཅིག་ད་ལམ་སྟོན་འདྲ་བོ་ཅིག་ཞུ་ནའི་རེད། ད་བརྡ་ལན་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ག་རེ་གནང་ས་རེད། ད་གལ་སྲིད་ད་འདི་ལམ་ཁ་དེ་རང་ལ་སླེབས་ཕྱིན་ན་རེད། ད་ལམ་ཁ་ག་འདྲས་ཕྱིན་ན་རེད། གཙོ་བོ་རེད་བ་དེ་སྡུག་རུས་རྒྱག་དགོས་རེད་བ། ང་ཚོ་ག་དུས་ཡིན་ན་གི་ལམ་སང་ཅིག་རག་འགྲོ་ཡ་ཡོད་མ་རེད། ད་ང་ཡི་དེ་གོ་གནས་དེ་དངོས་གནས་བྱས་ན་ད་ང་ཚོ་ཟ་ཁང་དང་དེ་ཚོ་གི་ལམ་ག་ཕྱིན་ལྟ་ག་ཕྱིན་ན་ད་དཔེ་ལམ་སང་རག་རེད་རེད་བ། ཡིན་ན་ཡང་ངས་ལོ་11་དེ་ནང་ལས་ཀ་བྱས་ཡོད་རེད། ད་གཅིག་པ་གཅིག་རྐྱང་ཡོད། སོ་སོ་གི་དེ་སྡུག་རུས་རྒྱག་རེད་བ། དེ་བློ་ཁོག་ཆེ་ཞིག་བློ་ཁོག་ཆེ་ཞིག་ལབ་དུས་ད་དེ་ནི་མ་རེད། ད་ལས་ཀ་ད་ནོར་བ་མ་བྱེད་པ་བྱས་རེད་བ། སོ་སོ་ལས་ཀ་དྲང་པོ་བྱས་རེད་བ། སྤུས་དག་པོ་བྱས་རེད་བ། ཨ་ནི་ལས་ཀ་དེ་ག་དུས་བྱས་ན་ད་རེད་བ། ལས་ཀ་དེ་མི་ཆེད་དུ་ལས་ཀ་བྱས་གཅིག་པོ་མིན་པ་བྱས་རེད་བ། ད་ང་རང་ལས་ཀ་དེ་བྱེད་ཀྱི་བྱེད་ཀྱི་གླ་ཆ་དེ་རག་གི་རག་གི་ང་རང་སྒང་ལ་ག་རེ་ད་ཤེས་ཐུབ་ས་རེད་ཟེར་བ། ད་གལ་སྲིད་ང་ཟ་ཁང་ཅིག་ན་ཡོད་ན་ང་མི་དེ་ཚོ་མཉམ་སྐད་ཆ་མང་ཤེས་ཀྱི་ཡིན་ཟེར་བ། དེ་གིས་ངའི་ཨིན་སྐད་ཡར་རྒྱས་འགྲོ་གི་རེད་ཟེར་བ། དེ་གིས་ང་མི་མཉམ་དུ་འབྲེལ་བ་བྱེད་ཡ་ཡར་རྒྱས་འགྲོ་གི་རེད་ཟེར་བ། གཅིག་ཕ་ཡུལ་ལ་གོ་སྐབས་འདྲ་བོ་ཅིག་ཡོད་ན་གཅིག་སྦྱང་ཡ་འདྲ་བོ་ཅིག་ཡོད་ན་འགྲོ་གི་འདུག་དེ་ཟེར་བ། ཨ་ནི་མི་དཀྱིལ་མ་ལངས་དགོས་ཡ་ད་དེ་ཚོ་ཏིས་ལངས་ན་ད་རེད་བ། ག་ལབ་ན་ཧོ་སི་པི་ཊ་ལི་ཊི་རེད་བ། ང་ཚོ་ད་ཧོ་ཊེལ་དང་ད་ལྟ་སྨན་ཁང་དང་དེ་ཚོ་ཚང་མ་སླེབས་ཀྱི་ཡོད་རེད། ཨེར་ལའིན་དང་ཚང་མ། ད་དེ་ན་གཙོ་བོ་རང་སྐད་ཆ་བཤད། སྐད་ཆ་ག་ཚོད་བཤད་ཐུབ་ར། མི་མཉམ་འབྲེལ་བ་ག་ཚོད་བྱེད་ཐུབ་ན་ད་རེད་བ། མི་གིས་ཁྱེད་རང་ག་ཅིག་མིང་མང་ང་ལབ་ཀྱི་རེད། མི་ཡི་མིང་མང་བ་འབོད་དུས་སྒང་ལ་ཁྱེད་རང་ལ་ཨ་ནི་ད་རི་ཀོག་ནི་ཤན་དེ་མང་བ་སླེབས་ཀྱི་ཡོད་རེད་བ། སོ་སོ་གི་གདེང་ཚོད་མང་བ་སླེབས་ཀྱི་རེད། ལས་ཀ་དཔེ་སྐྱིད་པོ་ཡོད་རེད། ཨ་ནི་ལས་ཀ་དེ་ད་འདྲའི་ག་ལབ་རེད། པེ་ཤ་མེད་རྒྱུ་འདི་མ་རེད། ར་སྔོན་མ་ངས་ལབ་དགོས་རེད། ང་སྒོར་མོ་8000་ནས་འགོ་བཙུགས་དགོས་རེད། ད་ད་ལྟ་དེ་ལས་ཀ་ནི་ད་ད་ལྟ་ལ་དྭགས་རང་ན་ཕྱིན་ན་ད་གླ་ཆ་ཆེ་ཤོས་ཟ་མཁན་འདྲ་བོ་ཅིག་རེད། ད་དེ་སླེབས་ཀྱི་ཡོད་རེད། གནས་སྟངས་དེ་ག་སླེབས་འགྲོ་གི་རེད་བ། དཀའ་ལས་དེ་རྒྱག་ཕྱིན་ན་ད་རེད་བ། ཨ་ནི་ག་ཚོད་གོ་སྐབས་རག་ན་དེ་བྱེད་ཐུབ་ན་འགྲིག་འགྲོ་གི་རེད་བསམ་གི་འདུག་ལགས་སོ། ལགས་སོ། ཇི་ལྟར་ནས་ད་དེ་ནས་ཁྱེད་རང་གིས་འདི་སྔོན་ལ་ཨ་མ་ལགས་ཀྱིས་འདི་སྐོར་ལ་བིགས་ཅིག་གསུངས་སོང་། ད་བུད་མེད་ཀྱི་དཀའ་ངལ་ལབ་དེ་འདི་སྔོན་ལ་ང་རང་གཉིས་བར་ལ་བཀའ་མོལ་བྱུང་བ་ནང་བཞིན་རེད། མང་པོ་ཅིག་གིས་ད་བུད་མེད་ལབ་དེ་དེ་གའི་ཚང་མ་བྱེད་ཀྱི་ཡོད་ཤག་ཅེས་བྱས། དེ་ལ་དཀའ་ངལ་ག་རེ་ཡོད་དེ་ཚོར་མ་ཐུབ་པ་ཡིན་དུས། ཡང་ཁྱེད་རང་གིས་ཨ་མ་ལགས་ཀྱིས་སྔོན་མ་དཀའ་ངལ་ག་འདྲས་འདྲ་བོ་ཅིག་མྱངས་ཡོད་རེད། ཅིག་གལ་སྲིད་མར་གསལ་ཁ་གནང་ཐུབ་པ་ཡིན་ན། ཨ་ནི་གསུང་རོགས་གནང་ཞེས། ངའི་ཨ་མ་ལགས་མ་བལྟས་ན་འགྲིག་ས་རེད་ལབ་ཆོག་དེ་མིན་ན་ང་མཇུག་མ་དེབ་ནང་ཀློག་གི་ར། ཨ་རེད། ད་མཇུག་མ་དེབ་དེ་ད་བྲིས་ཐུབ་དམིགས་ཡུལ་འདྲ་བོ་ཅིག་རེད། ད་ཁོ་རང་སྐྱེ་ས་དེ་ནང་མི་དེ་ནང་བུ་དང་བུ་མོ་ཚང་མ་ཡོད་རེད། ར་བུ་དང་བུ་མོ་ཚང་མ་ཡོད་རེད། ད་ཨ་མ་ལགས་སློབ་གྲྭ་འགྲོ་དེར་འཛིན་གྲྭ་ལྔ་པ་ཡོད། འཛིན་གྲྭ་ལྔ་པ་འགྲོ་དེ་དུས་སྒང་ལ་ད་ཨ་མ་ལགས་ཀྱི་ཕ་ཚབ་ཡོད་རེད། ད་ཁོང་ཚོས་ལབ་ཀྱི་ཡོད་རེད། ང་ཚོ་ནང་ལས་ཀ་བྱེད་མཁན་མི་འདུག་ཁྱོད་རང་བུ་མོ་རེད། ཁྱོད་རང་སློབ་གྲྭ་ནས་མར་ཐོན་དགོས་ཡོད། ད་སློབ་གྲྭ་འགྲོ་ཡོང་བཏང་ཡོད་མ་རེད། སློབ་གྲྭ་མ་བཏང་དུས་ད་རྒན་ལགས་དེ་ད་སྐུ་གཤེགས་ཚར་རེད་རོ། ཡིན་ན་ཡང་རྒན་ལགས་ནང་ལ་ཕེབས། ད་སྤུ་གུ་སློབ་སྦྱོང་ཡག་པོ་ཡོད་རེད། ད་སྔོན་མ་དེ་བོད་ནས་མར་སླེབས་ཕྱིན་ནས་ད་གཞུག་གཞུག་སློབ་གྲྭ་ལ་སྟོན་ཡ་ཡོད་མ་རེད། སྒུར་འགྲོ་རེད་རོ། ཨ་ནི་ད་དེ་ན་ནི་རྒན་ལགས་སླེབས་རེད། ཚར་གཉིས་ཐམ་པ་ཕེབས་རེད་ས། རྒན་ལགས་ཕེབས་ནས་ད་སྤུ་གུ་མར་བཏང་སློབ་གྲྭ་བཏང་མི་ཚེ་ཡག་པོ་ཆགས་ཀྱི་རེད་ལབ་དུས། ཨ་ནི་ངའི་སྤོ་བོ་ལགས་ཡིས་ད་བཏང་ཡོད་མ་རེད་ས། བུ་མོ་རེད་ལབ་ནི། གལ་སྲིད་ཨ་མ་ལགས་བུ་མོ་ཞིག་མིན་པ་ཡིན་ན། ངས་བསམ་གྱི་འདུག་མེ་བི་ཁོ་ལ་དབང་ཆ་ཅིག་ཡོད་ཀྱི་རེད་ར། ང་འགྲོ་གི་ཡིན་ལབ་ཅིག་དེ་མིན་ནི་ལབ་ཡོད་ཀྱི་མ་རེད་ར། དེ་བྱས་སོང་། གཉིས་པ་དེ་ཨ་ནི་ལོ་18་སླེབས་དུས་ད་སྔོན་མ་བོད་ཀྱི་ད་དུས་ཚོད་ད་ལོགས་ཀ་ར་ཡ། ད་ ད་ཨ་ནི་ལོ་18་སླེབས་དུས་སྒང་ལ་ནང་མི་ཆང་ས་བསྒྲིགས། ཆང་ས་ལོ་18་བསྒྲིགས་ན་ད་སོ་སོ་འདོད་པ་ཡོད། སོ་སོ་མི་དེ་ཧ་གོ་དགོས་ན་འགྲིག་གོ་རེད། མི་དེ་ཧ་གོ་འོང་མ་རེད། སུ་ཡིན་པ་ཧ་གོ་འོང་མ་རེད། སྤུ་གུ་སྐྱེས་ནས་སྤུ་གུ་གཉིས་གསུམ་སྐྱེས་ཚར་ན་གས་ད་དུང་ཨ་མ་ལགས་གསུང་གོ་རེད། ང་མི་ཚེ་གང་ཚ་མི་དེ་མཉམ་སྐྱེ་ཡིན་པ་ང་ཧ་གོ་མེད་ལབ་གོ་རེད། དེ་ག་མཐོང་རྒྱ་ཐོས་རྒྱ་ཡོད་མ་རེད་བ་སྙིང་རྗེ། འདི་ག་ཆུང་ཆུང་རེད་བ། དེ་ཚོ་བྱེད་དུས་སྒང་ལ། ཨ་ནི་ད་མི་གི་མི་ཚེ་ཅིག་ང་ཚོ་མི་ཚེ་གཅིག་རང་ཅིག་ཡོད་རེད་བ། གལ་སྲིད་ངས་རང་ད་ཁྱེད་དང་ང་གཉིས་ཀ་དཔེ་ཅིག་བཞག་ན་རེད་བ། སོ་སོ་ཅིག་ད་འཚར་ལོངས་ཅིག་སློབ་གྲྭ་ཅིག་ནས་མར་ཕུད། ད་དེ་ན་ནི་མི་ཅིག་མཉམ་ཆང་ས་རྒྱག་རེད་བ། སྤུ་གུ་གཉིས་གསུམ་སྐྱེས་རེད་བ། ཡིན་ནའི་འཛམ་གླིང་ཧ་གོ་མ་རེད། སོ་སོ་གི་དབང་ཆ་ཧ་གོ་མ་རེད། སོ་སོ་སྐྱིད་པོ་ཆགས་ཡ་དེ་གལ་ཆེན་པོ་ཡིན་པ། སོ་སོ་ལ་འདོད་པ་ཡོད་པ་དེ་ཧ་གོ་མ་རེད། དེ་ཚོ་ཚང་མ་ངས་བསམ་གྱི་འདུག་ར། དེ་ཚོ་བྱེད་དུས་སྒང་ལ་སྔོན་མ་གི་བུད་མེད་ད་ལྟ་དེ་གནས་སྟངས་ངས་ཉེ་རང་གསུང་བ་གཅིག་པ་རེད། ཡར་རྒྱས་འགྲོ་ཡོད། ཡིན་ནའི་ད་འདོད་ཀྱི་མང་པོ་ཅིག་འདུག་ར། འོ་འདི་བྱེད་དུས་དེ་ཨ་མ་ལགས་ཀྱི་ཁྲོམ་ཨེ་འདྲས་འགྲོ་བྱེད་ཡོད་རེད་ར། ཨ་ནི་འདི་བྱས་ནི་ད་མགོ་ཚོས་ཚོས་བར་ལ་ད་ཨ་མ་ལགས་ཀྱི་སེ་ཀི་རི་ཕའི་སི་དེ་ཚོ་ཚང་མ་ག་རེ་ག་ལེ་རེད། ད་ཨ་མ་ཆགས་ནི། ད་ཡང་སོ་སོ་ལྟ་ཡ་ར་ཡ་མ་རེད། ད་ང་སྤུ་གུ་འདུག་ད་ང་སྤུ་གུ་ཆེད་དུ་ལྟ་དགོས་རེད། སྤུ་གུ་མི་ཚེ་བཟོ་དགོས་རེད། ད་ལགས་ལ་སྤུ་གུ་མི་ཚེ་ཆགས་ཡོད་རེད་ར། སྤུ་གུ་ཁ་ཤས་ཡག་པོ་ཆགས་ཡོད་རེད། ཁ་ཤས་འོ་ཆགས་ཡོད་རེད། ཡིན་ནའི་ད་རྗེས་ལ་ང་རང་ཆེན་པོ་ཆགས་དུས་ངེད་ཀྱི་ཨ་མ་ལགས་མི་ཚེ་གཅིག་ལྟ་དུས་ག་རེ་མཐོང་དགོས་འདུག་ད་ལོ་50་ལྷག་ཅིག་ད་འཛམ་གླིང་འདི་ན་བསྡད་རེད་ར། སོ་སོ་ཆེད་དུ་སྐྱིད་པོ་ཅིག་བྱེད་མི་འདུག་ཁ་ཅིག་བྱེད་མ་རེད། ད་བྱེད་མ་ཐུབ་ཡ་དེ་ཁ་ཅིག་ནི་རེད་བསམ་གྱི་འདུག་ལབ་ན་ནི་བྱེད་ཡ་ཡོད་ཧ་གོ་མི་འདུག་ར། གོ་སྐབས་མང་པོ་ཞིག་བུ་མོ་ཡིན་པ་ཆ་ནི་ཁྱི་འགྲོ་ཤི། འོ་འདི་ཞིག་ནི་ད་ངས་ཀྱི་ཏིས་ད་དེབ་འགྲོ་ཅན་འདི་ཞིག་བྲིས་ཐུབ་ན་བསམ་ཟེར་བ། ད་དེ་ཐུབ་དུས་འགྲོ་ཤི། དེ་རིང་ཁྱེད་རང་མཉམ་དུ་བཀའ་མོལ་བྱུང་ནས་དཔེ་ཡག་པོ་བྱུང་སོང་། ད་ཅིག་ང་ཚོ་ལ་ཤེས་ཡ་འགྲོ། དཔེ་མང་པོ་རག་སོང་། ཐུགས་རྗེ་གནང་། འདི་དང་འབྲེལ་ནས་ད་སྤྱིར་བཏང་ནས་བཀའ་མོལ་ཞུས་ན་ད་འདོད་མང་པོ་མང་པོ་འདུག་ངས་ཀྱི་མང་པོ་དཔེ་མ་ཤེས། ཨ་ནི་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་།